སེམས་དང་པོ། སེམས་དང་པོ་རབ་ཏུ་དགའ་བ་ལ་གནས་པས་ཀྱང་། སེམས་དང་པོ། ད་དེ་དོན་དམ་བྱང་ཆུབ་སེམས་དེ་ལ་གོ་དགོས་ས་རེད་བ། དེ་གི་ཐུབ་པའི་དབང་པོ་གསུམ་ལས་སྐྱེས་པའི་ཉན་རང་ལ་སོགས་པ་དེ་ཚོ་སྒྲིབ་ཀྱི་སྒོ་ནས་ཟིལ་གྱིས་གནོན་གྱི་རེད་ཟེར་ད་དེ་གསུངས་བཞག་རེད་བ། ད་དེ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ནུས་མི་ནུས་དོགས་པ་དེ་ཚོ་དོགས་པ་ཡོད་རེད་ག་རེ་ཡོད་རེད་ད་དེ་ཧ་གོ་མི་འདུག་རེད་བ། དོགས་པ་མེད་མཁན་འདྲ་ཞིག་རེད་བ། སེམས་བསྐྱེད་མ་ཐག་པ་དེ་ཚོ་གིས་གནོན་ཐུབ་པ་དེ་ཚོ་མདོར་གསུངས་ཚར་རེད་བ། གསུངས་ཚར་དུས། ནི་ས་དང་པོ་བ་དེ་གི་ཡི་གེ་ད། བསྐལ་ཆེན་གྲངས་མེད་གཉིས་པའི་ཚོགས་བསགས་ཡ་ལ་འགོ་རྩོམ་ཡོང་དགོས་རེད་བ། གྲངས་མེད་དང་པོའི་ཚོགས་རྫོགས་ཚར། ད་དེ་འདྲ་ཡིན་དུས་ནི་དེ་ཞེ་དྲག་དོགས་པ་མེད་མཁན་འདྲ་ཞིག་རེད་བ། འདི་དཔྱད་པ་བྱས་ན་འགྲིག་གི་འདུག་བ། ད་དེ་གང་ཞིག་འདི། བྱམས་པའི་རྣམ་པར་ཐར་པའི་མདོ་དང་། རེད་ཡིན་ས་རེད། བྱམས་པའི་རྣམ་ཐར་གྱི་མདོ་སྔ་ཕྱི་གཉིས་དྲངས་རེད་བས། རེད་ཤག་ཁོ་དཔེ་དང་སྦྱར་ན་མ་ཨ་ནི། འདི་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པའི་ཤེས་བྱེད་འདྲ་པོ་དེ་དྲངས་སོང་། ད་འགྲེལ་བཤད་ལས་ལུང་དེ་ཉིད་ཀྱི་དོན། བདག་ལས་བྱུང་བའི་སེམས་ཅན་ལ། བདག་ལས་བྱུང་བའི་སེམས་ཅན་ལ་ཆེས་མོས་ཀྱང་། ཨ་ནི། ལས་དང་པོ་པ་དང་སེམས་ཀྱིས་ནི་རིང་དུ་མ་ལོན་པ་ཞེས་གསུངས་པ་ནི། ཞེས་གསུངས་པ་ནི། དོན་དམ་པའི་སེམས་ཅན་ལ་ལྟོས་ནས་ཡིན་ལ། རེད་དོ། ཨ་ནི། ལུང་དེ་ཉིད་ཀྱི་དོན། ལུང་དེ་ཉིད་ཀྱི་དོན། བདག་ལས་བྱུང་བའི་སེམས་ཅན་ལ། སེམས་ཅན་ལ་ཆེས་མོས་ཀྱང་། ད་བླང་བ་བདག་ལས་བྱུང་བའི་སེམས་ཅན་ལ་སྦྱར་བ་ཡིན་ན། འདི་ཆགས་འགྲོ་རེད་བ། ཀུན་རྫོབ་བྱང་ཆུབ་སེམས་ཆགས་འགྲོ་མ་རེད་བས། ཀུན་རྫོབ་བྱང་ཆུབ་སེམས་ཆགས་པ་ཡིན་ན། ཨ་ནི་འདི་ག་རེ་ཟེར་དགོས་རེད། ང་ཚོ་སེམས་བསྐྱེད་མ་ཐག་པ་ཟེར་དེ་ཀུན་རྫོབ་བྱང་ཆུབ་སེམས་དེ་ས་དང་པོ་ནས་མ་གཏོགས་མེད་མཁན་འདྲ་བོ་ཆགས་ཡོང་མ་རེད་བས། རེད་བ། དེ་རྦད་དེ་ནོར་འཁྲུལ་བྱེད་ཀྱི་མི་འདུག་དེ་ནས། ལས་དང་པོ་པ་དང་སེམས་ཀྱིས་ནི་རིང་དུ་མ་ལོན་པ་ཞེས་གསུངས་པ་ནི་དོན་དམ་པའི་སེམས་ཅན་ལ་ལྟོས་ནས་ཡིན་ལ། རྟགས་དེ་ལ་ང་ཚོ། རྩ་བ་ན་སླེབས་ཀྱི་ཡོད་རེད་པས། སེམས་དང་པོ་རབ་ཏུ་དགའ་བ་ལ་གནས་པས་ཀྱང་ཟེར་གྱི་ཡོད་རེད་བ། རྟགས་དེ་ལ། རྫོགས་པའི་བྱང་ཆུབ་ཀྱི་སེམས་རྟགས་གཉིས། སེམས་རྟགས་གཉིས་པ་ལ་སོགས། སེམས་རྟགས་གཉིས་པ་སོགས་སུ་མ་ཟད་ཟེར་གྱི་ཡོད་རེད་བ། འོ་དེ། གཉིས་པ་སོགས་སུ་མ་ཟད་སེམས་དང་པོ་རབ་ཏུ་དགའ་བ་ལ་གནས་པས་ཀྱང་། འོ་དེ་ཟིལ་གྱིས་གནོན་ཐུབ་ཀྱི་རེད་ཟེར། ལས་དང་པོ་པ་དང་སེམས་ཀྱིས་ནི་རིང་དུ་མ་ལོན་པ་ཞེས་གསུངས་པ་ནི། དོན་དམ་པའི་སེམས་ཅན་ལ་ལྟོས་ནས་ཡིན་ལ། ད་དོན་དམ་པའི་སེམས་ཅན་ལ་ལྟོས་ནས་ཡིན་ན་ད་ལྟ། བྱམས་པའི་རྣམ་ཐར་གྱི་མདོ་ཁོ་རང་ནང་ལ་ལུང་སྔ་ཕྱི་གཉིས་དེ་གིས་བྱང་ཆུབ་སེམས་དཔའ་ས་དང་པོ་བ་དེ་གིས། ཨ་ནི། ཉན་རང་དེ་ཚོ། རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་དེ་སྲིད་པ་གསུང་ངེ་ར་བྱས་ཟེར་བ་ཡ། ད་དེ་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ། འོ་དེ། ད་རྟགས་གསལ་བཏང་ཡ་རེད་བ། རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་དེ། ས་དང་པོའི་ཡོན་ཏན་ཡིན་པ་ཅིག་གསུང་གི་འདུག་བ་ཟེར་བ། མདོ་དེ་གི་དཔེ་དང་སྦྱར་ནས་ལུང་སྔ་ཕྱི་གཉིས་འདུག་བ། བྱམས་པའི་རྣམ་པར་ཐར་པའི་མདོ་ལུང་སྔ་ཕྱི་གཉིས་དེ་གི་དཔེ་མི་འདྲ་བ་གཉིས་འདུག་རེད་བ། འོ་དེ་འདྲ་དང་སྦྱར་ནས་ཨ་ནི། ས་དང་པོ་བའི་ཡོན་ཏན་དེ་ལ་ཨ་ནི་ཉན་རང་དེ་ཚོ། ག་རེ་ཟ། ཉན་རང་གི། གཞན་ཉན་རང་གི་རྒྱུད་ཟིལ་གྱིས་གནོན་ཐུབ་པའི་ཡོན་ཏན་དེ་འདྲ་ཡོད་རེད་ཟེར་གོ་རེད་བ། ད་དེ་གསར་ཐོབ་ནི་རེད་མི་འདུག་བ་རེད་བ། གསར་ཐོབ་མ་ཡིན་ཚར་དུས་དེ་ནི་ག་རེ་བྱས་ནས་གསུངས་པ་རེད་ཟེར་ཏེ་དྲི་བ་སླེབས་ཀྱི་འདུག་དོགས་པ་སླེབས་ཀྱི་འདུག་ད་གསར་ཐོབ་འདི་ག་རེ་ཟ། འོག་ལ་མར་ག་རེ་ཟ་ཅིག་དེ། བྱམས་པའི་རྣམ་ཐར་གྱི་མདོ་གཞན་པ་ཅིག་མར་འོག་ལ་དྲངས་ཡོང་གི་འདུག་བ། དེ་དྲངས་ནས་ཨ་ནི། མི་དགེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐྱེས་མ་ཐག་པ། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐྱེས་མ་ཐག་པ་དེ་ཚོ་གིས་ཉན་རང་། རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཐུབ་ཀྱི་ཡོད་པ་དེ་འོག་ལ་གསལ་པོ་གསུངས་ཡོང་གི་འདུག་བ་རེད་བ། ཡོང་གི་ཡོད་རེད་དེ། སྔར་དེ་བཞིན་གཤེགས་པའི་རིགས་སུ་སྐྱེས་པ་ས་དང་པོ་ནས་ཡིན་པར་གསུངས་པ་དང་། རེད་བ། སྔར་དེ་བཞིན་གཤེགས་པའི་རིགས་སུ་སྐྱེས་པ་ས་དང་པོ་ནས་ཡིན་པར་གསུངས་པ་དང་། ལུང་སྔ་ཕྱི་གཉིས་ཀའི་དཔེ་སོ་སོར་ཙམ་མ་གཏོགས་པ་དོན་གཅིག་པའི་ཕྱིར་དང་། འོ་དེ་རེད་ཤག་ད། དེ་ནས། རྩ་བའི་ཚིག་རྐང་གསུམ་གྱི་དོན་ཡང་། རྩ་བའི་ཚིག་རྐང་གསུམ་གྱི་དོན་ཡང་མདོ་དེ་ཡི་དོན་བསྡུས་པར་སྣང་བའི་ཕྱིར་དང་། ད་ལྟ་ན་ང་ཚོ་དེ། རྫོགས་པའི་བྱང་ཆུབ་སེམས་དང་དང་པོ་ལ་གནས་ཀྱང་། ཐུབ་དབང་སངས་རྒྱས་ཐམས་ཅད་རང་སངས་རྒྱས་རྣམས་ནི། བསོད་ནམས་དག་གི་དབང་གིས་ཕར་ཕྱིན་རྣམ་པར་འཕེལ་ཟེར་ཚིག་རྐང་གསུམ་དེ་ཟེར་དགོས་རེད་ད་རེད་བ། འཇུག་པ་རྩ་བའི་ཚིག་རྐང་གསུམ་དེ་གིས་དོན་དག་ག་རེ་བསྟན་དགོས་རེད་ཟེར་ན། བྱམས་པ་རྣམ་པར་ཐར་པའི་མདོ་སྔ་ཕྱི་གཉིས་ཤིག་ད་ལྟ་དྲངས་མ་ཐག་པ། གོང་དུ་དེ་དྲངས་ཟིན་པ་མདོ་གཉིས་ཡོད་རེད་བ། འོ་དེ་མདོ་དེ་གཉིས་ཚིག་ལྷུག་གི་མདོ་དེ་གཉིས་ཀྱི་ཁོ་རང་དོན་དག་དེ། རྩ་ཚིག་ཚིག་རྐང་གསུམ་ནང་ཚུད་ནས་བསྡུས་ནས་བསྟན་བཞག་པ་ཅིག་རྗེ་བདག་ཉིད་ཆེན་པོས་གཟིགས་ཀྱི་འདུག་སྣང་བའི་ཕྱིར་དང་། རྩ་བའི་ཚིག་རྐང་གསུམ་གྱི་དོན་ཡང་མདོ་དེ་ཡི་དོན་བསྡུས་པ་སྣང་བའི་ཕྱིར་དང་། ལྷག་པའི་བསམ་པ་དག་པའི་སེམས་བསྐྱེད་ནི། ལྷག་པའི་བསམ་པ་དག་པའི་སེམས་བསྐྱེད་ནི་ས་དང་པོའི་སེམས་བསྐྱེད་ལ་མདོ་སྡེ་རྒྱན་ལ་སོགས་པ་ལ་མང་པོ་ལས་གསུངས་པའི་ཕྱིར་རོ། འོ་དེ་འདྲ་གསུངས་ཤག་ད། ད་སེམས་བསྐྱེད་བསྟན་པའི་ས་རྣམས་ལ་མོས་དང་ག་རེ་ཟེར་ལྷག་བསམ་དག་པ་དང་ཟེར་གྱི་ཡོད། འདི་ལྷག་བསམ་དག་པའི་སེམས་བསྐྱེད་དེ་མ་དག་ས་ཐོབ་གནས་སྐབས་སྦྱར་གྱི་མ་རེད་པས། འོ་དེ་ཟེར་བ་ཡ། མོས་པ་སྤྱོད་པའི་སེམས་བསྐྱེད། ལྷག་བསམ་དག་པའི་སེམས་བསྐྱེད། རྣམ་པར་སྨིན་པའི་སེམས་བསྐྱེད། སྒྲིབ་པ་སྤོང་བའི་སེམས་བསྐྱེད་བྱས་ནས་དབྱེ་ཚུལ་བཞི་ཅིག་བཤད་ཀྱི་རེད་བ། མདོ་སྡེ་རྒྱན་སྐབས་སུ། དེ་ཁོ་རང་དེ། ཡི་གེ་ཚོགས་ལམ་ནས་སངས་རྒྱས་ས་ཡི་བར་གྱི་ས་ཡི་བར་གྱི་བྱང་ཆུབ་ཀྱི་སེམས་22ཡོད་རེད་བ། དེ་ཚོ་ཚང་མ་བཞི་ནང་བསྡུས་འགྲོ་གི་རེད་བ་ད། བཞི་ནང་ཕར་བསྡུས་འགྲོ་གི་རེད། ལྷག་པའི་བསམ་པ་དག་པའི་སེམས་བསྐྱེད་ནི། ས་དང་པོའི་སེམས་བསྐྱེད་ལ་མདོ་སྡེ་རྒྱན་ལ་སོགས་པ་མང་པོ་ལས་གསུངས་པའི་ཕྱིར་རོ་བྱས་ཡ། ད་དེ་གི་ཕར་ག་རེ་བཀག་པ་རེད་ཟེར་ན། འགྲེལ་བཤད་ཀྱི་ནི་ག་རེ་ཟེར། ལུང་དེ་ཉིད་ཀྱི་དོན། བརྡ་ལས་བྱུང་བའི་སེམས་བསྐྱེད་ལ་འཆད་མོད་ཀྱང་དེ་རེད་མི་འདུག་ཟེར་བ། འོ་ད་དེ་རེད། བླ་མ་བརྡ་ལས་བྱུང་བའི་སེམས་བསྐྱེད་འཆད་བཞིན་འདུག་དེ་རེད་མི་འདུག་ཟེར། དེ་ཕར་བཀག་གནང་ཟེར་ད་དེ་རེད། བཀག་གནང་ནས་ད་ལུང་དེ་གི་དོན་དག་ག་རེ་ཡིན་པ་ཚོ་གསལ་པོ་བཟོ་དགོས་འདུག་འོ་ན། བྱང་སེམས་སོ་སྐྱེ་ཀུན་རྫོབ་སེམས་བསྐྱེད་ཀྱིས་ད་ཐོབ་པ་ལེན་དགོས་རེད་བ། ད་བྱམས་པའི་རྣམ་པར་ཐར་པའི་མདོ་གི་ལུང་སྔ་ཕྱི་གཉིས་དེ་གིས། ས་དང་པོ་ཡི་ཡོན་ཏན་དེ་མང་པོ་ཡོད་པའི་ནང་ལོགས་ནས་གཞན་རྒྱུད་ཟིལ་གྱིས་གནོན་པའི་ཡོན་ཏན་དེ་བསྟན་པ་ཡིན་ན། ད་དེ་གཞན་རྒྱུད་ཟིལ་གྱིས་གནོན་བྱེད་ཀྱི་ཡོན་ཏན་དེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་སྦྱར་བསྡད་ཀྱི་འདུག་རེད་བ། སྦྱར་བསྡད་ཀྱི་འདུག་དེ་བཞིན་ཆོས་ཀྱི་རིགས་སུ་སྐྱེས་པ། སྐྱེས་པས་ཀྱང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ། བྱང་ཆུབ་ཀྱི་སེམས་དང་། སྙིང་རྗེའི་དབང་གིས་ཟེར་གྱི་ཡོད་རེད་བ། བྱང་ཆུབ་ཀྱི་སེམས་དང་སྙིང་རྗེའི་དབང་གིས་ཉན་ཐོས་དང་རང་སངས་རྒྱས་ཡུན་རིང་དུ་ཚངས་པར་སྤྱད་པ་རྣམས་ཟིལ་གྱིས་གནོན་ཏོ། རེད་བ། ད་བྱང་ཆུབ་ཀྱི་སེམས་དང་སྙིང་རྗེའི་དབང་གིས་ཟེར་བྱང་ཆུབ་སེམས་དེ། བླ་མ་བརྡ་ལས་བྱུང་བའི་སེམས་བསྐྱེད་དེ་ལ་གོ་དགོས་རེད་བ། ཀུན་རྫོབ་བྱང་ཆུབ་སེམས་ལ་གོ་དགོས་རེད་བ། དེ་ནས། དཔེ་དེ་འགྲིག་པར་བྱེད། དེ་བཞིན་དུ་བྱང་ཆུབ་སེམས་དཔའ་ལས་དང་པོ་པ། དེ་བཞིན་དུ་བྱང་ཆུབ་སེམས་དཔའ་ལས་དང་པོ་པ། བྱང་ཆུབ་ཏུ་སེམས་བསྐྱེད་ནས་རིང་པོ་མ་ལོན་པ། བྱང་ཆུབ་ཏུ་སེམས་བསྐྱེད་ནས་རིང་པོ་མ་ལོན་པ་ཟེར་དེ། དོན་དག་བྱང་ཆུབ་སེམས་བསྐྱེད་པར་སྦྱར་བ་རེད། ད་འོག་ལ་དེ་ནང་བཞིན་བྱས་ནས་ག་རེ་ཟེར། ནམ་མཁའ་ལྡིང་གི་དབང་པོ་ཕྲུ་གུ་ལ་དཔེ་བཞག་ནས་ཨ་ནི་དེ་ནས་མར་བྱས་ནས། རེད་ཤག་དེ་བཞིན་དུ་ཟེར་ད་འགྲོ་དགོས་རེད། དེ་བཞིན་དུ་དེ་མ་བྱས་ནས་བྱང་ཆུབ་སེམས་དཔའ་བྱང་ཆུབ་ཏུ་སེམས་དང་པོ་བསྐྱེད་པ་དེ་ཟེར་གྱི་འདུག་དེ་བཞིན་དུ་བྱང་ཆུབ་སེམས་དཔའ་བྱང་ཆུབ་ཏུ་སེམས་དང་པོ་བསྐྱེད་པ་ཟེར། བྱང་ཆུབ་སེམས་དང་པོ་བསྐྱེད་པ་ཟེར་དེ་དོན་དམ་སེམས་བསྐྱེད་ལ་སྦྱར་རོ། དེ་གཉིས་ཀ་རྟགས་ལས། སེམས་བསྐྱེད་ནས་རིང་པོ་མ་ལོན་པ་ཞེས་པའི་སེམས་དེ་དོན་དམ་སེམས་བསྐྱེད་ལ་སྦྱར། བྱང་ཆུབ་ཏུ་སེམས་དང་པོ་བསྐྱེད་པ་ཟེར་དེ་རེད་བ། དེ་བཞིན་དུ་བྱང་ཆུབ་སེམས་དཔའ་བྱང་ཆུབ་ཏུ་སེམས་དང་པོ་བསྐྱེད་པ་ཟེར་དེ་དོན་དམ་སེམས་བསྐྱེད་ལ་སྦྱར་མཁན་སོང་རེད་བ། ད་དེ་ཛ་ཡ་ཨ་ནནྟ་ག་རེ་ལ་སྦྱར་རེད། ཀུན་རྫོབ་བྱང་ཆུབ་སེམས་ལ་སྦྱར་འགྲོ་རེད་བ། ད་ཀུན་རྫོབ་བྱང་ཆུབ་སེམས་ལ་མར་སྦྱར་བ་ཡིན་ན། ཀུན་རྫོབ་བྱང་ཆུབ་སེམས་ལ་སྦྱར་ན་དེ་ནི། དེ་ནས་ད། ད་ཛ་ཡ་ཨ་ནནྟ་གི་དེ་དགོངས་པ་ག་རེ་བཞེས་ཡོད་ལྟ་ཡ་རེད་བ། ཛ་ཡ་ཨ་ནནྟ་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ནི་ས་དང་པོ་དེ་མ་གཏོགས་སྐྱེ་བ་སྐྱེ་ཡོད་མ་རེད། ཡི་གེ་ཚོགས་ལམ་ཆུང་ངུ་དུ་གནས་སྐབས་སུ་ཀུན་རྫོབ་བྱང་ཆུབ་ཀྱི་སེམས་མེད་གསུང་དགོས་ཀྱི་མ་རེད་བ། རེད་བ། དེ་འདྲ་འཁྲུལ་ན་ད་དཔེ་བསགས་བསགས་རེད་བ། དེ་ཁག་པོ་རེད། ཨ་ནི་ག་ཡིན་ན། ཡང་མིན་ན་ཁོ་རང་དེ་ཡི་གེ་ལས་ལྷག་བསམ་ལྷག་པའི་བསམ་པ་རྣམ་པར་དག་པ་ཟེར་དེ་ཡོང་གི་ཡོད་བ། ལྷག་པའི་བསམ་པ་ཡོངས་སུ་དག་པའི་མིག་གི་ཡོན་ཏན་གང་ཡིན་པ་དེ་ནི་ཟེར་བརྗོད་དེ། ཁོ་རང་ལྷག་བསམ་དག་པའི་སེམས་གསར་དུ་སྐྱེས་པ་ལ་སྦྱར་འགྲོ་ཡིན་ན་ཧ་མ་གོ་རེད་བ། ལྷག་བསམ་དག་པའི་སེམས་སྦྱོར་བ། ལྷག་བསམ་དག་པའི་སེམས་དེ་ཀུན་རྫོབ་བྱང་ཆུབ་སེམས་ཡོད་རེད་བ། འོ་དེ། དེ་གསར་དུ་སྐྱེས་པ་ལ་སྦྱར་འགྲོ་ཡིན་ན་ད་རྟགས་གསལ་བཏང་ན་འགྲིག་གི་འདུག་བ་རེད་བ། ཨ་ནི་ད་དེ་འདྲའི་པཎྜི་ཏ་ཁར་ས་མཉམ་པ་མ་བཞག་པའི་གཏམ་དེ་འདྲའི། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ས་དང་པོ་ནས་གསར་དུ་སྐྱེས་པ་རེད་ཟེར་དེ་འདྲ་གསུང་དགོས་ཀྱི་མ་རེད་རེད་བ། ཀུན་རྫོབ་བྱང་ཆུབ་ཀྱི་ས་དང་པོ་བ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐྱེས་མ་ཐག་པ་ཡིན་པ་དང་། སེམས་ཀྱི་ནི་རིང་པོ་མ་ལོན་པ་ཡིན་པ་དེ་འདྲ་གསུང་དགོས་ཀྱི་མ་རེད། བསྐལ་ཆེན་གྲངས་མེད་གསུམ་ནང་ནས་གྲངས་མེད་དང་པོའི་ཚོགས་རྫོགས་ཟིན་པ་དེ་ཁས་ལེན་དགོས་ཀྱི་རེད་བ། འོ་དེ། དེ་ཁག་པོ་རེད་ཤག་ད་དེ་ནས། འོ་ན། བྱང་སེམས་སོ་སྐྱེ་ཡི་ཀུན་རྫོབ་སེམས་བསྐྱེད་ཀྱིས། ཉན་རང་ཟིལ་གྱིས་གནོན་པ་མི་འདོད་དམ་སྙམ་ན། མདོ་ཁོ་རང་ལ་བལྟས་ན་ད་མི་འདོད་མཁན་འདྲ་བོ་ཆགས་སོང་བ་རེད་བ། དེ་ནི་མ་ཡིན་ཏེ་མདོ་དེ་ཉིད་ལས། ད་ལུང་གསུམ་པ་ཅིག་དྲང་དགོས་རེད། རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན་རྡོ་རྗེ་རིན་པོ་ཆེ་ནི། ད་རྡོ་རྗེ་རིན་པོ་ཆེ་ཟེར་རྡོ་རྗེ་ཕ་ལམ་འདྲ་བོ་ཅིག་ལ་སྦྱར་ཞུ་རེད་བ། རྡོ་རྗེ་རིན་པོ་ཆེ་ནི་ཆགས་ཀྱང་གསེར་གྱི་རྒྱན་ཁྱད་པར་དུ་འཕགས་པ་ཐམས་ཅད་ཟིལ་གྱིས་གནོན་ཅིང་རྡོ་རྗེ་རིན་པོ་ཆེ་ཡི་མིང་ཡང་མི་འདོད་ལ། དབུལ་བ་ཐམས་ཅད་ཀྱང་རྣམ་པར་བཟློག་གོ། འོ་འདུག་བྱས་ཁོ་རང་དེ་གི་ཁོ་རྡོ་རྗེ་རིན་པོ་ཆེ་གི་ཁོ་རང་མར་ཆག་སོང་བ་དེ་གི་ཁོ་དེ་གི་ཆ་ཤས་རེ་རེ་ལ་ཡ་ཨ་ནི་རྡོ་རྗེ་ཕ་ལམ་གྱི་རིན་ཐང་དེ་བསྡད་ཀྱི་རེད་བ། འོ་དེ་བསྡད་ཀྱི་ཡོད་དུས་དེ་བཙོངས་པ་ཡིན་ན་ཁོ་སོ་སོ་དཔལ་འབྱོར་གྱི་ཨ་ནི་དབུལ་ཞིང་ཕོངས་པ་ཐམས་ཅད་ལས་རྣམ་པར་བཟློག་འགྲོ་གི་རེད། དབུལ་བ་ཐམས་ཅད་ལས་ཀྱང་རྣམ་པར་བཟློག་གོ། རིགས་ཀྱི་བུ་དེ་བཞིན་དུ་ཐམས་ཅད་མཁྱེན་པ་སེམས་བསྐྱེད་པའི་རྡོ་རྗེ་རིན་པོ་ཆེ། ནན་ཏན་དང་བྲལ་ཡང་ཟེར་གྱི་ཡོད་རེད་བ། ད་སྨོན་སེམས་བསྐྱེད་ལ་འཇུག་སེམས་མ་བྱས་མཁན་འདྲ་བོ་རྒྱག་དགོས་རེད་བ། ནན་ཏན་དང་བྲལ་བ་ཟེར་ཏེ། སྒྲུབ་པ་ཉམས་ལེན་གྱི་སྒྲུབ་པ་ཉམས་ལེན། དངོས་སུ་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པ་ཁས་བླངས་ནས་ཨ་ནི་སྒྲུབ་པ་ཉམས་ལེན་ལ་ཁོ་གཞོལ་ཡག་གི་ཨ་ནི་ནན་ཏན་བྱས་ནས་བརྩོན་འགྲུས་རྩོམ་ཡ། ནན་ཏན་བྱས་ནས་བརྩོན་འགྲུས་རྩོམ་ཡ་དེ་འདྲ་དང་ཁོ་བྲལ་བ་ཡིན་ན་ཡང་། ཉན་རང་དེ་ཚོ་ཟིལ་གྱིས་གནོན་ཐུབ་ཀྱི་རེད། འོ་དེ། ཉན་ཐོས་དང་རང་སངས་རྒྱས་ཀྱི་ཡོན་ཏན་གྱི། ཉན་ཐོས་དང་རང་སངས་རྒྱས་ཀྱི་ཡོན་ཏན་གྱི་གསེར་གྱི་རྒྱན་ཐམས་ཅད་ཟིལ་གྱིས་གནོན་ཅིང་། ད་ཉན་རང་གི་སྤངས་རྟོགས་ཀྱི་ཡོན་ཏན་ཚང་མ་ལོ། གསེར་ལས་གྲུབ་པའི་རྒྱན་ཆ་གི་གཟུགས་ལ་ཡང་བཀོད་ཡོད་ས་རེད་བ། འོ་རེད་ཤག་རེད་བ། དེ་ནས་ཉན་ཐོས་དང་རང་སངས་རྒྱས་ཀྱི་ཡོན་ཏན་གྱི་གསེར་གྱི་རྒྱན་ཐམས་ཅད་ཟིལ་གྱིས་གནོན་ཅིང་བྱང་ཆུབ་སེམས་དཔའི་མིང་ཡང་མི་འདོད་ལ་འཁོར་བའི་དབུལ་བ་ཐམས་ཅད་ཀྱང་རྣམ་པར་བཟློག་གོ། འོ་དེ་འདྲ་རེད་ཤག་ད་ང་ཚོ་འཁོར་བ་པ་དེ་ཚོ་ལ་ཅིག་དབུལ་ཞིང་ཕོངས་པ། དཀའ་ངལ་འདྲ་པོ་ཅིག་ནད་ན་ཚ་མང་བ། ཨ་ནི་དཔལ་འབྱོར་གྱི་ཕོངས་པ། ད་བཀྲ་མི་ཤིས་པའི་གོད་ཆག་མང་པོ་ཅིག་ཁོ་ཡོང་བསྡད་ཡ་དེ་ཚོ། ཁོ་སྡིག་པ་སྟོབས་ཆེ། བསོད་ནམས་ཀྱིས་ཕོངས་བསྡད་ཡ་དེ་ཡིན་གྱི་རེད་བ་ཡ། ད་བྱང་ཆུབ་ཀྱི་སེམས་སྐྱེས་དུས་ཙམ་པ་ནི་སྔ་ཕྱི་གི་སྔ་བསགས་ཀྱི་སྡིག་པ་ཐམས་ཅད་དག་འགྲོ་གི་ཡོད་རེད། ཨ་ནི་བསོད་ནམས་ཚད་མེད་པ་འདི་གི་འདུས་ཡོང་གི་ཡོད་དུས་འཁོར་བའི་དབུལ་བ་ཐམས་ཅད་རྣམ་པར་བཟློག་འགྲོ་གི་རེད། བྱང་ཆུབ་སེམས་དཔའི་མིང་ཡང་མི་འདོད་ལ་འཁོར་བའི་དབུལ་བ་ཐམས་ཅད་ཀྱང་རྣམ་པར་བཟློག་གོ་ཞེས་གསུངས་ལ། མདོ་འདི་བསླབ་བཏུས་ལས། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་སྤྱོད་པ་དང་བྲལ་བ་ལ་ཡང་། བྱང་ཆུབ་ཀྱི་སེམས་སྤྱོད་པ་དང་བྲལ་བ་ལ་ཡང་རྙེད་པར་མི་བྱ་བའི་ཤེས་བྱེད་དུ་དྲངས་པའི་ཕྱིར་དང་། ས་ཐོབ་པ་ལ་སེམས་བསྐྱེད་སྤྱོད་པ་དང་བྲལ་བ་མི་སྲིད་པའི་ཕྱིར་རོ། རེད་བ། ད་ས་ཐོབ་པ་ལ་སེམས་བསྐྱེད་སྤྱོད་པ་དང་བྲལ་བ་མི་སྲིད་ཡ་ཐལ། མི་སྲིད། མི་སྲིད་ན་ས་ཐོབ་པ་ལ། དེ་ནི་སྨོན་སེམས་མེད་ཡ་ཐལ། ད་མེད་ལབ་དགོས་རེད་བ། རེད་བ། མེད་ལབ་དགོས་ཀྱི་ད་ག་རེད། ད་སྨོན་སེམས་ཚོགས་ལམ་ཁོ་ན་བྱེད། འཇུག་སེམས་དེ་ནི་རྒྱུད་ལྡན་ཐོབ་པའི་ཚོགས་ལམ་ནས་སངས་རྒྱས་ག་རེ་ཟ། སངས་རྒྱས་སའི་བར་དུ་བཞག་ཡ་རེད་བས། རེད་བ། དེ་ནས། ད་དེ་ཨ་ནི་བསླབ་བཏུས་ཀྱི་ཤེས་བྱའི་གྲངས་ཐང་དང་དེ་གའི་ལ་ཚུར་སྡོམ་བརྒྱབ་ནས། སྡོམ་བརྒྱབ་ནས་ཨ་ནི་ཕལ་ཆེར་དེ་མི་གའི་ཚོགས་ལངས་ཆུང་ངུ་འདྲ་བོ་ཅིག་ལ་སྦྱར་འགྲོ་རེད་བ་ད། ད་ཁག་པོ་འདུག་བ། ནོར་རྒྱུན་རིན་པོ་ཆེ། མིང་ཡང་མི་འདོགས་ལ། དབུ་བ་ཐམས་ཅད་ཀྱང་རྣམ་པར་འདོག་གོ། རིགས་ཀྱི་བུ་དེ་བཞིན་དུ་ཐམས་ཅད་མཁྱེན་པ་སེམས་བསྐྱེད་པའི་རྡོ་རྗེ་རིན་པོ་ཆེ། ད་འདི་ཚོ་ལ་སེམས་བསྐྱེད་མ་ཐག་པ་ཟེར་དེ་འདྲ་མི་འདུག་རོ། སེམས་བསྐྱེད་མ་ཐག་པ་ཟེར་དེ་འདྲ་ཚིག་མི་འདུག་ཐམས་ཅད་མཁྱེན་པ་སེམས་བསྐྱེད་པའི་རྡོ་རྗེ་རིན་པོ་ཆེ་ནན་ཏན་དང་བྲལ་ཡང་། ད་ང་ཚོ་འཇུ་ས་དེ་ནན་ཏན་དང་བྲལ་བ་ཟེར་དེ་ལ་འཇུ་ཡ་རེད་དོ་རོ། ནན་ཏན་དང་བྲལ་བ་ཟེར་ཚིག་དེ་གི་གོ་བ་ལེན་སྟངས་ཁྱད་པར་རེད་ད། དེ་བྱས་ཡ་ད། དེ་བྱས་དེ་བྱས། ད་ཡི་གེ་གཞན་རྒྱུད་སེལ་གྱིས་གནོན་པ་དེ་ལ། ས་བཅད་གཉིས་མར་བཀྲམ་རེད་བ། ས་འདི་ཉན་རང་རིགས་ཀྱི་སྒོ་ནས་སེལ་གྱིས་གནོན་པ་ཟེར་སྦྱར་བ། རེད་རེད་རེད། ད་ས་དེ་ཉན་རང་རིགས་ཀྱི་སྒོ་ནས་སེལ་གྱིས་གནོན་པ། འགྲིག་གི་འདུག་ར། ད་ས་དེ་ཉན་རང་རིགས་ཀྱི་སྒོ་ནས་སེལ་གྱིས་གནོན་པ་ཡིན་ན། དེའི་ཡོན་ཏན་ད་ག་རང་དེ་ཙམ་བཤད་བཞག་ན་འགྲིག་གི་འདུག་མ་གཏོགས། ས་བདུན་པའི་སྐབས་སུ་ཉན་རང་བློའི་སྒོ་ནས་སེལ་གྱིས་གནོན་གྱི་རེད་ཟེར་ཞོར་བ། བློའི་སྒོ་ནས་སེལ་གྱིས་གནོན་པའི་ཡོན་ཏན་དེ། ཁོ་སྐབས་དེ་བཤད་ཡག་གི་སྐབས་སུ་མ་བབས་འགྲོ་བ་ཆགས་སོང་། གཅིག་རེད་བ། གཉིས་ནས་ང་ཚོ་ད་ལྟ་གཞན་རྒྱུད་སེལ་གྱིས་གནོན་པའི་ཡོན་ཏན་ལ་གསུམ་བྱས་རེད་བ། ཁོ་རང་ས་འདི་ཉན་རང་རིགས་ཀྱི་སྒོ་ནས་སེལ་གྱིས་གནོན་པ། ས་བདུན་པ་ཉན་རང་བློའི་སྒོ་ནས་སེལ་གྱིས་གནོན་པ། དེ་ལྟར་གསུངས་པས་གྲུབ་པའི་དོན་ཤེས་པ་གསུམ་རེད་བ། ཁོ་རང་མར་འཕྲོས་ས་འདྲ་པོ་དེ་ཡི་གེ་གཞན་རྒྱུད་སེལ་གྱིས་གནོན་པའི་ཡོན་ཏན་དེ་ས་དང་པོའི་ཡོན་ཏན་འདི་ལ་བཤད་དགོས་རེད་བ། ས་དང་པོའི་གཞན་རྒྱུད་སེལ་གྱིས་གནོན་པའི་ཡོན་ཏན་དེ་ལ། ཉན་རང་རིགས་ཀྱི་སྒོ་ནས་སེལ་གྱིས་གནོན་པའི་ཡོན་ཏན་དེ་མ་གཏོགས་བློའི་སྒོ་ནས་སེལ་གྱིས་གནོན་པའི་ཡོན་ཏན་ཅིག་མེད་པ་རེད་བ། འོ་དེ་རེད་ད། ཡོན་ཏན་དེ་ལ་གཉིས་བཤད་ཡོང་འདུག་རེད་བ། འོ་དེ་ས་དང་པོའི་ཡོན་ཏན་རེད་མི་འདུག་བ། ད་འོ་ལ་ཅིག་དེ་ལ་དོགས་པ་ཅིག་ཡོད་ས་ཡོད། འདི་དཔྱད་ཡ་འདི་ཡ་དཔྱད་དགོས་འདུག་བ། འདི་གཅིག་བྱས། གཉིས་ནས་ཨ་ནི་ད་གཞན་རྒྱུད་སེལ་གྱིས་གནོན་པའི་ཡོན་ཏན་དེ་ཉན་རང་རིགས་ཀྱི་སྒོ་ནས་སེལ་གྱིས་གནོན་པའི་ཡོན་ཏན་དེ་ཁེལ་ཡོང་གི་འདུག་དེ་ས་དང་པོའི་གནས་སྐབས་སུ་ས་ཐོབ་པ་མ་རེད་བ་ཟེར་བ། ད་གིན་ཡི་གེ་བྱམས་པའི་རྣམ་ཐར་གྱི་མདོ་མི་དགེ་ལུང་གསུམ་པ་དེ་དྲངས་ཡ་དེ་གི་རྡོ་རྗེ་རིན་པོ་ཆེ་ནན་ཏན་དང་བྲལ་ཡང་ཟེར་རེད་བ། ནན་ཏན་དང་བྲལ་ཡང་ཟེར་དེ་ཀུན་རྫོབ་བྱང་ཆུབ་སེམས་བསྐྱེད་མ་ཐག་པ་ཚོགས་ལམ་ཆུང་ངུ་འདྲ་པོ་ཅིག་ལ་མར་སྦྱར་དགོས་ཀྱི་འདུག་བ། རེད་བ། ཚོགས་ལམ་ཆུང་ངུ་འདྲ་པོ་ཅིག་ལ་མར་སྦྱར་དགོས་ཀྱི་ཡོད་དུས། དེ་བ་ནས་སེལ་གྱིས་གནོན་པའི་ཡོན་ཏན་ཐོབ་ཚར་བ་རེད་བ། ད་དེ་བྱེད་དུས་ཁོ་རང་སྔོན་མ་ནས་ཡོད་ཡོད་པ་གི་ཡོན་ཏན་དེ་མ་གཏོགས་ཅིག་གི་ས་དང་པོའི་གནས་སྐབས་སུ་གསར་དུ་ཐོབ་པའི་ཡོན་ཏན་ཅིག་གི་རེད་མི་འདུག་བ་ཟེར་བ། དེ་མ་ཡིན་དུས་འདི་ག་རེ་ཟེར་དགོས་རེད། བཤད་མི་དགོས་འདྲ་པོ་ཅིག་ཧ་གོ་མི་འདུག་དེ་དཔྱད་པ་བྱས་རེད་ཤག་ད་འདི་ནས་མར་དེ་འགྲོ་དགོས་རེད་བ་ད། ག་རེ་ཟ། གཉིས་པ་ས་བདུན་པ་ཉན་རང་བློའི་སྒོ་ནས་སེལ་གྱིས་གནོན་པ་ཟེར་དེ་འགྲོ་དགོས་རེད་བ། དེ་ནས་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར། ད་དེ་ནས་རིང་དུ་སོང་བའི་བློ་ཡང་ལྷག་པར་འགྱུར་ཞེས་པའི་ཚིག་དེ། རྩ་ཚིག་དེ། ས་དང་པོའི་ཡོན་ཏན་བསྟན་པའི་རྩ་ཚིག་ཡིན་པར་ཐལ་ཟེར་སོང་ན་མ་རེད་བ་དེ། རེད་བ། དེ་ག་རེ་བསྟན་དགོས་རེད། ས་བདུན་པའི་ཡོན་ཏན་བསྟན་དགོས་རེད་བ། ས་བདུན་པའི་ཡོན་ཏན་བསྟན་པའི་ས་བདུན་པའི་བྱང་ཆུབ་སེམས་དཔའ་ས་བདུན་པ་བ་དེ་ལ། ཨ་ནི་གཞན་ཉན་རང་གི་རྒྱུད་བློ་ཡི་སྟོབས་ཀྱིས་ཁོ་རང་ཟིལ་གྱིས་གནོན་པའི་ཡོན་ཏན་གསར་དུ་ཐོབ་དགོས་རེད་བ། འོ་དེ་རེད་མ་གཏོགས། འདི་གལ་མི་འདུག་བ་རེད་བ། སྐབས་འདི་འབྲེལ་བ་གལ་མི་འདུག་བ། འབྲེལ་བ་མེད་ངེས་པ་ཆགས་མ་རེད་བ། ད་ཡང་མིན་ན་ཁོ་རང་འཇུག་པ་རང་འགྲེལ་དེ་ཁོ་རང་རྩ་ཤེས་ཀྱི་དོན་འགྲེལ་རེད། ཨ་ནི་སློབ་དཔོན་ཟླ་བ་གྲགས་པས་རང་རྐང་དུ་བརྩམས་པ་འདྲ་པོ་ཆགས་བསྡད་ཡོད་རེད་བ། དེ་འདི་དེ་ལས་ཁོ་རང་དོན་དེ་རིང་དུ་སོང་བའི་བློ་ཡང་ལྷག་པར་འགྱུར་ཟེར་ཡ་དེ་གི་འདི་ཁ་ཐུག་ཚུར་སྦྱར་ཡ་དེ། ཚུར་སྦྱར་ཡ་དེ་ཨ་ནི། བྱང་ཆུབ་སེམས་དཔའི་ས་དང་པོ་བ་དེ། དེ་ནས་ཡར་ཁོ་རང་སྟོང་པ་ཉིད་མངོན་སུམ་དུ་རྟོགས་ལ་དེ་ལ་ཡར་མཉམ་རྗེས་རེས་འཇོག་བྱས་ནས། ཡར་དེ་སྟོང་པ་ཉིད་སྒོམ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 ་བྱས་ནས་ཨ་ནི། མ་འོངས་པ་ན། མ་འོངས་པ་ས་བདུན་པ་ཐོབ་དུས་ཙམ་པ་ནི་བློའི་སྒོ་ནས་ཟིལ་གྱིས་གནོན་ཡོང་གི་རེད་ཟེར་རེད་བ་ད་རེད་བ། ད་རྒྱལ་པོའི་བུ་ར་ཞིག་ཡོད་ན་ཁྱོད་རང་མ་འོངས་པ་རྒྱལ་པོ་བྱེད་དུས་ཁྱེད་རང་གིས་བྱ་བ་འདི་འདྲ་འདི་འདྲ་བྱེད་ཀྱི་རེད་ཟེར་བ། ཁྱེད་རང་ལ་ཡོན་ཏན་འདི་འདྲ་འདི་འདྲ་ཡོང་གི་རེད་ཟེར་ཏེ་ཅིག་དབང་ཆ་འདི་འདྲ་ཐོབ་ཀྱི་རེད་ཟེར་རོ་ཅིག་འབྱུང་འགྱུར་གྱི་ཅིག་ཁོ་ལ་ཡ་སྤོབས་པ་སྐྱེ་ཡ་རེད་བ་ཅིག་སྐད་ཆ་རེད་བ། དེ་འདྲ་བཤད་ཆོག་གི་རེད་བ། འདི་ནང་བཞིན་རེད་བ། ད་དེ་གི་བྱས་ཙང་འདི་ཚུར་ཁྱེར་འོང་ཡ་དེ། ག་རེ་ཟ། ཉན་རང་ལ། རྩ་བའི་སྐབས་སུ་ཉན་རང་ལ། ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དེ་སྒྲུབ་ཡ་གི་ཆེད་དུ། རེད་བ། རང་རྒྱུད་དབུ་མ་པ་གཞན་རྩ་ཤེས་ཀྱི་དགོངས་པ་འགྲེལ་བསྡད་མཁན་གྱི་དབུ་མ་པ་གཞན་དེ་ཚོ་གིས། སྔོན་གྱི་འགྲེལ་བྱེད་མཁན་པོ་དབུ་མ་པ་གཞན་རང་རྒྱུད་པ་ལ་སོགས་པ་དེ་ཚོ་གིས། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་པ་དེ་བཤད་བསྡད་ཀྱི་ཡོད་རེད་བ། རེད་བ། དེ་རྩ་ཤེས་ཀྱི་དགོངས་པ་མཐར་ཐུག་རྫོགས་པ་ལོན་མེད་པ་ཅིག་ལོན་མེད་པ་ཅིག་རེད་བ། གལ་སྲིད་དེ་ཁོ་ཚོ་གིས་བཤད་པ་ནང་བཞིན་དངོས་གནས་ཚུལ་ཡིན་ན་ནི། བྱང་ཆུབ་སེམས་དཔའ་ས་དང་པོ་ལ་གནས་མཁན་དེ་གིས། ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པ་དེའི་ཆ་ནས་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་འགྲོ་གི་རེད་ཟེར་ད་དེ། རེད་བ། ཉན་རང་ལ་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་དེ་མེད་ན། ཉན་རང་རང་ངོས་དེ་ཚོ་རེད་ད། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པ་དེ་མེད་པ་ཡིན་ན་ནི་ས་དང་པོ་ལ་གནས་མཁན་དེ་གིས། རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་ཨ་ཅང་ཅང་། རེད་བ། སྔ་ནས་ཁོ་ཡོན་ཏན་དེ་ཡོད་ཡོད་པ་བྱས་རེད་བ། དེ་གང་ལས་ཨ་ནི་བློའི་སྒོ་ནས་ཟིལ་གྱིས་གནོན་པའི་ཡོན་ཏན་དེ་ཡང་ས་དང་པོ་ནས་ཐོབ་འགྲོ་གི་རེད་ཟེར་ཏེ། ཐོབ་དགོས་བྱེད་ཀྱི་རེད་ཟེར་བ། ད་ཐོབ་ན་དེ་ནས་འགྲིག་གི་མི་འདུག་བ། རེད་བ། ཁོ་རང་འདི་གི་ས་དང་པོ་ཡི་ཡོན་ཏན་དེ། ད་ལྟ་བྱམས་པའི་རྣམ་ཐར་གྱི་མདོ་ལྟག་མ་དེ་ཉིད་ཀྱི་བཤད་དུས་ཙམ་པ་ནི། བྱང་ཆུབ་ཀྱི་སེམས་དང་སྙིང་རྗེའི་དབང་གིས་གསུངས་བཞིན་འདུག་ཟེར་བ། བྱང་ཆུབ་ཀྱི་སེམས་དང་སྙིང་རྗེའི་དབང་གིས་ཉན་ཐོས་དང་རང་སངས་རྒྱས་ག་རེ་ཟ། ཉན་ཐོས་དང་རང་སངས་རྒྱས་ཡུན་རིང་དུ་ཚངས་པར་སྤྱོད་པ་ན་ཟིལ་གྱིས་གནོན་ཏོ་གསུངས་བཞག་རེད། ད་འོ་དེ་ལས་ད་ལྟ་དེ། བསྐལ་པ་བརྒྱ་སྟོང་ངེས་པར་འབྱུང་བའི་ཟེར་ཞིག་འདུག་བསྐལ་པ་བརྒྱ་སྟོང་ངེས་པར་འབྱུང་བའི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་ཡོད་པ་མ་ཡིན་ནོ་གསུངས་འདུག་བསྐལ་པ་བརྒྱ་དང་ཨ་ནི། སྟོང་ཟེར་དེ་འདུག་བསྐལ་པ་སྟོང་དུ་ངེས་པར་འབྱུང་བའི་ཉན་ཐོས་དང་རང་སངས་རྒྱས་དེ་འདྲ་ཡོད་རེད་པས། བསེ་རུ་བསྐལ་པ་བརྒྱ་ཡི་རྒྱུད་རེད་བ། བསེ་རུ་ལྟ་བུ་རང་སངས་རྒྱས་དེ། ཁོ་རང་ཚོགས་ལམ་གནས་སྐབས་སུ་བསྐལ་པ་བརྒྱ་ཚོགས་བསགས་ཀྱི་རེད་བ། འགྱུར་བ་སྲིད་པ་གསུམ་གྱི་མཐའ་རེད། ཁོ་རང་ཉན་ཐོས་དེ་ཚོ་ཡིན་ན་ཉན་ཐོས་དབང་པོ་ཤིན་ཏུ་རྣོ་བ་དེ་ཚོ་དེ་ཚོགས་ལམ་ཐོབ་ནས་ཨ་ནི་དགྲ་བཅོམ་པའི་བར་ལ་ཡ་ག་རེ་ཟ། སྲིད་པ། ལས་ཉོན་དབང་གི་སྐྱེ་བ་ལེན་ཐེངས་གསུམ་གྱི་མཐའ་ལ་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་གི་འདུག་བ། བསྐལ་པ་བརྒྱ་དང་སྟོང་དེ་འདྲའི་ངེས་པར་འབྱུང་མཁན་དེ་འདྲ་ཡོད་རེད་བ། ཨེ་ཡོད་མེད་ཡོད་རེད་བ། བསྐལ་པ་དེ་ད་ང་ཚོ་བསྐལ་པ་ཆེན་པོ་བསྐལ་ཆེན་ཡིན་ན་ད་ཧང་སང་ཡ་དུས་ཡུན་རིང་པོ་རེད་བ། དེ་འདྲ་ཅིག་ད་དེ་སློབ་དཔོན་ཟླ་བ་གྲགས་པའི་ཐུགས་ལ་ཡ་ནི་ད་རང་འགྲེལ་དེ་ཚོ་ནང་མར་སླེབས་དུས་ཙམ་པ་ནི་དེ་འདྲ་ཅིག་ཡོད་དུས་སུ་རེད་ཞུ་འདུག་ར། དེ་འདྲ་ཅིག་སླེབས་ནས་ད་དེ་དག་གི་གྲུབ་པའི་དོན་ཟེར་དེ་སླེབས་ཡོང་གི་རེད་ད། དེ་ལྟར་གསུངས་པའི་གྲུབ་པའི་དོན་ཞེས་པ་ཟེར་ཞུ་འདུག་ད་དེ་ནང་ལ་ཨ་ནི་ད་ལྟ་ང་ཚོ་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་ རྟོག་པ་ཡོད་པ་བདེན་འཛིན་ལས་ཉོན་སྒྲིབ་ཀྱི་ཁྱད་པར་རེད་བ། ད་དེ་ག་དེ་སླེབས་ཡོང་གི་རེད་བ། དེ་ནས་ད་ག་བ་དོ། དེ་ནས་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར། བྱང་སེམས་ས་དང་པོ་བ་དེ་ནི། བྱང་སེམས་ས་དང་པོ་བ་དེ་ནི་ས་རིང་དུ་སོང་བ་སོན་པ་ན། འོ་འདི་འདྲ་བ་བྱ་དགོས་འདུག་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྲིད་ཇུས་རྣམ་པར་མ་ཟད། དོན་དམ་པའི་སེམས་བསྐྱེད་ཀྱི་བློ་ཡི་སྟོབས་ཀྱིས་ཀྱང་ཉན་རང་རྣམས་ལྷག་པར་ཏེ་སྲིད་ཇུས་རྣམ་པར་འགྱུར་ཏེ་ཟེར་བ། ད་ས་བཅུ་པའི་མདོ་དྲངས་དགོས་རེད། ད་ས་བཅུ་པའི་འདི་གི་ས་དང་པོ་བ་འདི་གི་ཉན་རང་བློའི་སྒོ་ནས་སྲིད་ཇུས་གནོན་མི་ནུས་པ། རིགས་ཀྱི་སྒོ་ནས་སྲིད་ཇུས་གནོན་ནུས་པའི་ཡོན་ཏན་ཅིག་ཡོད་རེད་དེ། བློའི་སྒོ་ནས་སྲིད་ཇུས་གནོན་ཐུབ་ཀྱི་མི་འདུག་བ་ཟེར་བ། བློའི་སྒོ་ནས་སྲིད་ཇུས་གནོན་པའི་ཡོན་ཏན་དེ་ཁོ་རང་ས་རིང་དུ་སོང་བ་སོན་པ་ན་ཟེར་བ། འོ་དེ། བྱང་སེམས་ས་དང་པོ་བ་དེ་ནི་ས་རིང་དུ་སོང་བ་སོན་པ་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྲིད་ཇུས་རྣམ་པར་མ་ཟད། དོན་དམ་པའི་སེམས་བསྐྱེད་ཀྱི་བློ་ཡི་སྟོབས་ཀྱིས་ཀྱང་ཉན་རང་རྣམས་ལྷག་པ་སྟེ་སྲིད་ཇུས་གནོན་པར་འགྱུར་ཏེ་ཟེར་ད་རེད་བ། དེ་གི་འབྱུང་འཇུག་གི་ཡོན་ཏན་འདྲ་པོ་ཅིག་བརྗོད་རེད་པས། ག་རེ་བརྗོད་རེད་ད། བྱང་སེམས་ས་དང་པོ་བ་དེ་ནི། ས་རིང་དུ་སོང་བ་སོན་པ་ན། ད་ས་རིང་དུ་སོང་བ་སོན་སླེབས་སོང་ན། བྱང་སེམས་ས་དང་པོ་བ་མ་རེད་བ། བྱང་སེམས་ས་བདུན་པ་བ་རེད་བ། རེད་བ། ད་སྤུ་གུ་དེ་ཚོ་ལ། རྒྱལ་པོའི་བུ་དེ་ཚོ་ལ་ཁྱོད་རང་མ་འོངས་པ་རྒྱལ་པོའི་རྒྱལ་སྲིད་དུ་དབང་བསྐུར་སོང་ན། བསྐུར་ཚར་སོང་ན་དེ་ནས་ཁྱེད་རང་གིས་རྒྱལ་སྲིད་ལ་དབང་བསྒྱུར་བྱས་ནས་ཐག་གཅོད་ད་ལྟ་ངས་བྱས་པ་ནང་བཞིན་དེ་འདྲ་བྱེད་ཀྱི་རེད། རེད་བ། ཨ་ནི་མི་མང་གིས་ཁྱེད་རང་ལ་དམིགས་བསལ་གྱི་ད་ལྟ་ནང་བཞིན་མ་ཡིན་པ་བྱས་ནས་ཆེ་མཐོང་དང་ཨ་ནི་གུས་བཀུར་སྔར་ལས་ལྷག་པ་ཁྱོད་རང་ལ་བྱེད་ཡོང་གི་རེད་ཟེར་འགྲོ་འདི་འདྲའི་ཡོན་ཏན་བརྗོད་དགོས་རེད་བ། དེ་འདྲ་བ་རེད། དེ་འདྲ་བ་རེད་རེད་འདུག་བ་ད། ད་དེ་གི་ག་རེ་བསྟན་བསྡད་ཀྱི་ཡོད་རེད་ལབ་ན། དེ་ཉིད་ཚུར་སྡོམ་ཡོང་དུས་ཙམ་པ་ནི་ག་རེ་གོ་དགོས་ཀྱི་ཡོད་རེད་ཟེར་ན། ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་ངེས་པར་དུ་རྟོགས་དགོས་ཀྱི་ཡོད་པ་ཅིག་རེད་བ། ཁོ་སྟོང་པ་ཉིད་ངེས་པར་དུ་རྟོགས་དགོས་ཀྱི་ཡོད་པ། རྩ་ཤེས་ཀྱི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་རྩ་ཤེས་སྐབས་སུ་གསུངས་བཞག་ཡ་གི་དབུ་མའི་ལྟ་བ། ཤེར་ཕྱིན་གྱི་མདོ་གི་དངོས་བསྟན་སྟོང་ཉིད་ཀྱི་ལྟ་བ། ཨ་ནི་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་མར་གསར་པ་མར་སྲོལ་བཏོད་བཞག་ཡ་གི་དབུ་མའི་ལྟ་བ་དེ། དབུ་མའི་ལྟ་བ་དེ་མ་རྟོགས་པར་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་མ་རེད་ཟེར་བ། རེད་བ། ད་དེ་གི་བདེན་འཛིན་འཁོར་བའི་རྩ་བ་ཡིན་པ་དང་། རེད་བ། བདེན་འཛིན་དང་བདག་འཛིན་དོན་གཅིག་འདྲ་པོ་ཅིག་བསྒྲུབས་ནས། བདེན་འཛིན་དང་བདག་འཛིན་དོན་གཅིག་སྒྲུབ་ཡ་དང་། བདེན་འཛིན་ལ་ཉོན་སྒྲིབ་ཀྱི་ཁྱད་པར་དེ་ཚོ་དེ་བ་སླེབས་ཡོང་དགོས་ཟེར་ད། འདི་ཕར་དབུ་མ་པ་གཞན་ལ་གསལ་བཤད་བྱེད་ཡ་གི། གསལ་བཤད་བྱས་ཟེར་ན་ཡང་མི་འདུག་རྩོད་པ་བརྒྱབ་ཟེར་ན་ཡང་མི་འདུག་རེད་བ། དེ་འདྲ་ཅིག་མར་འཕྲོས་བཙལ་ཡ་གི་ཆེད་དུ་ཨ་ནི། དེ་ནི་རིང་དུ་སོང་བའི་བློ་ཡང་ལྷག་པར་འགྱུར་ཟེར་ཡ་དེ་ཚིག་དེ། རེད་བ། གསུངས་པ་ཨེ་ཡིན། དེ་འདྲ་འདྲ་པོ་ཞིག་འདུག་འདི་ནི་ས་བཅུ་པའི་མདོ་ལས། ཀྱེ་རྒྱལ་པོའི་སྲས་དག་འདི་ལྟ་སྟེ། དཔེར་ན་རྒྱལ་པོའི་རིགས་སུ་སྐྱེས་པའི་རྒྱལ་པོའི་བུ་རྒྱལ་པོའི་མཚན་དང་ལྡན་པ་ནི། སྐྱེས་པ་ཙམ་གྱིས་རྒྱལ་པོའི་བྱིན་གྱིས་བློན་པོའི་ཚོགས་ཐམས་ཅད་ཟིལ་གྱིས་གནོན་གྱི། རང་གི་བློ་ཡི་སྟོབས་ཀྱིས་རྣམ་པར་དཔྱད་པས་ནི་མ་ཡིན་ནོ། ནམ་དེ་ནར་སོན་པར་གྱུར་པ་དེའི་ཚེ། རང་གི་བློ་ཡི་སྟོབས་བསྐྱེད་པས་བློན་པོའི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ། ཀྱེ་རྒྱལ་བའི་སྲས་དག་དེ་བཞིན་དུ་བྱང་ཆུབ་སེམས་དཔའ་ཡང་སེམས་བསྐྱེད་མ་ཐག་ཏུ་ལྷག་པའི་བསམ་པས་ཆེ་བ་ཉིད་ཀྱིས་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཟིལ་གྱིས་གནོན་གྱི། ཀྱེ་རྒྱལ་བའི་སྲས་དག་དེ་བཞིན་དུ་བྱང་ཆུབ་སེམས་དཔའ་ཡང་སེམས་བསྐྱེད་མ་ཐག་ཏུ་ལྷག་པའི་བསམ་པས་ཆེ་བ་ཉིད་ཀྱིས་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཟིལ་གྱིས་གནོན་གྱི། རང་གི་བློ་ཡི་སྟོབས་ཀྱིས་རྣམ་པར་དཔྱད་པ་ནི་མ་ཡིན་ནོ། རྣམ་པར་དཔྱད་པས་ནི་མ་ཡིན་ནོ། བློ་ཡི་སྟོབས་ཀྱིས་རྣམ་པར་དཔྱད་པས་ནི་མ་ཡིན་ནོ། བྱང་ཆུབ་སེམས་དཔའི་ས་བདུན་པ་བ་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་ནི་རང་གི་ཡུལ་ཤེས་པའི་ཆེ་བ་ལ་གནས་པས། ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ་ཞེས་གསུངས་པ་བཞིན་ནོ། འོ་འདི་རེད་ཤག་ད་མདོ་འདི་མཁྲེགས་པོ་རེ་ཞིག་འདུག་བ། འདི་འདི་དོན་དག་མ་འོག་ལ་གསུང་གི་འདུག་སེམས་བསྐྱེད་མ་ཐག་ཏུ་ཞེས་པ་ནི་ས་དང་པོའི་སྐབས་ཡིན་པས། ད་ཡི་གེ་རྟགས་ལས་བྱམས་པའི་རྣམ་ཐར་གྱི་མདོ། དང་པོ་གཉིས་ཀྱི་གོ་བ་ལེན་སྟངས་བརྗོད་པ། དེ་ཚོ་གང་ག་གཅིག་པ་འགྲོ་ཡ་རེད་དོ། སེམས་བསྐྱེད་མ་ཐག་ཏུ་ཞེས་པ་ནི་ས་དང་པོའི་སྐབས་ཡིན་པས། ལྷག་པའི་བསམ་པ། ལྷག་པའི་བསམ་པ་དག་པའི་སེམས་བསྐྱེད་པའོ། ལྷག་པའི་བསམ་པ་དག་པའི་སེམས་བསྐྱེད་པའོ། དེ་ལྟར་ན་ད་ལྷག་བསམ་དག་པའི་སེམས་བསྐྱེད་དེ་ས་དང་པོ་ནས་གསར་དུ་ཐོབ་པ་ཡིན་པ་བཤད་མི་དགོས་རེད་བ། དེ་ལྟར་ན་ས་རིང་དུ་སོང་བ་ཁོ་ན་ནས་བཟུང་ནས། བྱང་སེམས་ཀྱིས་རང་གི་བློ་ཡི་སྟོབས་བསྐྱེད་པས་ཀྱང་ཉན་རང་རྣམས་ཟིལ་གྱིས་གནོན་གྱི། ས་དྲུག་པ་མན་ཆད་དུ་ནི་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་མ་ཡིན་ནོ། འོ་འདི་འདྲ་ཅིག་གོ་དགོས་ས་རེད། ད་ཡི་གེ་མདོ་དེ་ནང་ལོགས་ལ་ཉན་རང་གི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཟེར་ཡ་ཅིག་སྐད་ཆ་ཞིག་འདུག་འདི་དོན་དག་ག་རེ། ཉན་རང་གི་བྱ་བ་ཐམས་ཅད་ལས་འདས་པའི་དོན་ག་རེ་རེད་ཟེར་ན། ཉན་རང་གི་བྱ་བ་ཐམས་ཅད་ལས་འདས་པའི་དོན་ནི། དེ་ཉིད་བློས་ཟིལ་གྱིས་གནོན་པ། དེ་ཉིད་བློས་ཟིལ་གྱིས་གནོན་པའི་དོན་ཡིན་པ་འགྲེལ་པའི་དོན་བསྡུ་ལས་ཤེས་སོ། འདི་ཁ་ཐུག་རང་འགྲེལ་གྱི་ནི་དོན་བསྡུ་སྦྱོར་བ། དེ་ནས་ཧ་གོ་གི་འདུག་འགྲེལ་པའི་དོན་བསྡུ་ལས་ཤེས་སོ། བློ་ཡི་སྟོབས་ག་རེ་གསུངས་འདུག་བློ་ཡི་སྟོབས་ཆེ་བ་ན། བློ་ཡི་སྟོབས་ཆེ་བ་ན་རང་གི་ཡུལ་ཤེས་པའི་ཆེ་བ་ལ་གནས་པས་ཞེས་པ་ནི། ག་རེ་ཟ། འདུག་ཁོ་རང་ན་དེ་འདུག་བས། བློ་ཡི་སྟོབས་སྐྱེས་པ་ན་ཟེར་དུ་མི་འདུག་ཡོད་མ་རེད་བ། ཨ་ལོ། རང་གི་ཡུལ་ཤེས་པའི་ཆེ་བ་ལ་གནས་པའི་ཟེར་འོང་སྟེ། འདུག་ཁོ་རང་ན་ཡོད་བ། བྱང་ཆུབ་སེམས་དཔའ་ས་བདུན་པ་བ་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་ནི་རང་གི་ཡུལ་ཤེས་པའི་ཆེ་བ་ལ་གནས་པའི་ཟེར་གྱི་བ། འོ་དེ། འོ་དེ། རང་གི་ཡུལ་ཤེས་པའི་ཆེ་བ་དེ་བློ་ཡི་སྟོབས་སུ་བཞག་དགོས་རེད་ཟེར། བློ་ཡི་སྟོབས་ཆེ་བ་ན་རང་གི་ཡུལ་ཤེས་པའི་ཆེ་བ་ལ་གནས་པས་ཞེས་པ་ནི་བྱང་སེམས་རང་གི་ཡུལ་འགོག་པ་ཡང་དག་པའི་མཐའ་ཤེས་པའི་ཆེ་བའོ། ད་དེ་ནས་ཐལ་འགྱུར་ཐུན་མོང་མ་ཡིན་པའི་ཡུལ་འགོག་པ་དེ་བཞིན་ཉིད་སྐད་ཆ་དེ་སླེབས་དགོས་པ་རེད་བ། ང་ཚོ་བོད་སྐད་སྐབས་བཞི་པ་ནང་གི་སྙོམས་འཇུག་དགུ་ནང་ནས་འགོག་སྙོམས་བརྗོད་པ། འདི་དེ་དང་འདྲ་གི་མ་རེད་ད་དེ། དེ་ལ་ཡ་འགོག་ག་རེ་ཟ། འགོག་པ་ལ་སྙོམས་པར་འཇུག་པ་ཟེར་དུས་ཡུལ་འགོག་པ་དེ་བཞིན་ཉིད་མངོན་སུམ་དུ་གཟིགས་པའི་སྒོ་ནས་དེ་ལ་མཉམ་པར་བཞག་པ་དེ་ལ་འགོག་སྙོམས་ཀྱི་ཐ་སྙད་ཅིག་བྱེད་ཀྱི་རེད་བ། ཐལ་འགྱུར་ཐུན་མོང་མ་ཡིན་པའི་འགོག་སྙོམས་སྐད་ཆ་དེ་སླེབས་ཀྱི་རེད། ཞེས་པ་ནི་བྱང་སེམས་རང་གི་ཡུལ་འགོག་པ་ཡང་དག་པའི་མཐའ་ཤེས་པའི་ཆེ་བའོ། ད་གང་ཅི་ཡུལ་འགོག་པ་དེ་བཞིན་ཉིད་མངོན་སུམ་དུ་གཟིགས་པའི་སྒོ་ནས་མཉམ་པར་བཞག་སྟངས་ཀྱི་ཨ་ནི་རྩལ་ཟེར་ནས་མི་འདུག་དེ་གི་ཨ་ནི་ཁྱད་ཆོས་འདྲ་པོ་ཅིག་དམིགས་བསལ་ཅིག་ཡོད་དགོས་ཀྱི་ཡོད་རེད་བ། ད་དེའི་སྒོ་ནས་ཉན་རང་ཟིལ་གྱིས་གནོན་འགྲོ་གི་རེད་ཟེར་བ་དེ་རེད་བ། ད་འདི་ཡིན་ན་ཨ་ནི་ཁོ་རང་ཉན་རང་ཙམ་ཚད་ཀྱི་མི་འདུག་བ་རེད་བ། ས་བདུན་པ་བ་དེ་གི་ཡུལ་ཤེས་པའི་ཆེ་བ་དེ་ས་དྲུག་པ་མན་ཆད་ལ་མེད་པ་ཡིན་དུས་ས་དྲུག་པ་མན་ཆད་ཚང་མ་ལོ་ཟིལ་གྱིས་གནོན་འགྲོ་གི་འདུག་བ། བྱང་སེམས་ས་བདུན་པ་བ་དེ་གིས་ས་དྲུག་པ་མན་ཆད། ས་དྲུག་པ་མན་ཆད་ཀྱི་ད་ལྟ་རང་དང་ཐེག་པ་གཅིག་པའི་རེད་བ། ས་བདུན་པ་མན་ཆད་ཀྱི་བྱང་ཆུབ་སེམས་དཔའ་ཐམས་ཅད་བློའི་སྒོ་ནས་ཟིལ་གྱིས་གནོན་པ་ཨེ་ཡིན་ཟེར་ན་གནོན་སླ་པོ་ཞིག་རེད་བ། ཨ་ནི་བྱང་སེམས་ཀྱིས་རང་གི་བློ་ཡི་སྟོབས་བསྐྱེད་པས་ཀྱང་། བློ་ཡི་སྟོབས་བསྐྱེད་པས་ཀྱང་ཉན་རང་རྣམས་ཟིལ་གྱིས་གནོན་གྱི་ཟེར་གྱི་འདུག་ག་རེ་ཟ། ཡུལ་ཤེས་པའི་ཆེ་བས་འདས་པས་ཉན་ཐོས་དང་རང་སངས་རྒྱས་ཀྱི། ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ། རེད་བ། ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་རེད། དེ་ཚད་ཀྱི་མི་འདུག་བྱང་ཆུབ་སེམས་དཔའ་ས་དྲུག་པ་དེ་ཚོ་གི་བྱ་བ་ལས་ཀྱང་ཤིན་ཏུ་འདས་འགྲོ་གི་འདུག་བ། དེ་འདས་ཀྱི་ཡོད་དུས་ཉན་ཐོས་དང་རང་སངས་རྒྱས་དམིགས་སུ་བཀར་དགོས་ག་ཡིན་ན། ཉན་ཐོས་དང་རང་སངས་རྒྱས་དེ་ཚོ་ལས་ཁོ་རང་ཡུམ་འགོག་པ་དེ་བཞིན་ཉིད་མངོན་སུམ་དུ་རྟོགས་ནས་དེ་ལ་མཉམ་པར་བཞག་པ་ཡོད་པ་གཅིག་པ་རེད་བ། ས་དྲུག་པ་མན་ཆད་དེ་ཚོ་ལ་ཡོད་རེད་ཁོ་རང་རེད་བ། ཡུམ་འགོག་པ་དེ་བཞིན་ཉིད། ཡི་གེ་ཚོགས་སྦྱོར་གནས་སྐབས་སུ་དོན་སྤྱི་ཚུལ་གྱིས་རྟོགས་པ་ཡོད་རེད། ས་དང་པོ་ནས་ནི་མངོན་སུམ་དུ་རྟོགས་པ་ཡོད་རེད་རེད་བ། འོན་ཏེ། ཉན་རང་ལ་དེ་ནང་བཞིན་རེད། ཚོགས་སྦྱོར་གནས་སྐབས་སུ་དོན་སྤྱི་ཚུལ་གྱིས་རྟོགས་པ་ཡོད་རེད། མཐོང་ལམ་ནས་ཁོ་རང་ཡི་གེ་དགྲ་བཅོམ་བར་དུ་མངོན་སུམ་རྟོགས་པ་ཡོད་རེད་བ། ནི། ད་དེ་ཡིན་གཅིག་མིན་གཉིས་བློའི་སྒོ་ནས་ཟིལ་གྱིས་གནོན་པ་དེ། གནོན་ས་དེ། གནོན་ས་དེ་ཉན་ཐོས་དང་རང་སངས་རྒྱས་དམིགས་སུ་བཀར་དགོས་རྒྱུ་མཚན་ཁྱེར་ཤོག་ལབ་ན། སྤྱིར་བཏང་ད་ང་ཚོ་འདི་ག་རེ་ཟ། ཐེག་ཆེན་གྱི་ཆོས་ཀྱི་བདག་མེད་ཕྲ་མོ་སྒོམ་ཡ་དེ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཁོ་རྟོགས་ཡ་དང་ཨ་ནི་དེ་སྒོམ་པ་ཅིག་བཤད་བསྡད་ཀྱི་འདུག་བ་རེད་བ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གཏན་ལ་ཕབ་ནས་སྒོམ་གྱི་ཡོད་དུས། ཁོ་དེ་བཞིན་ཉིད་ལ་ཕ་གི་བློ་ཡི་སྟོབས་ཧ་ཅང་གི་ཨ་ནི་ཤུགས་དྲག་པོ་ཅིག་ཁོ་རྒྱས་པ་ཅིག་བཤད་ཀྱི་རེད་བ། དེ་ཨ་ནི་ཁོ་རང་དམིགས་བསལ་གྱི་ཡང་སྟོང་ཉིད་རྟོགས་སྟངས་ཐུན་མོང་མ་ཡིན་པ་ར་ཅིག་འདུག་བ། རེད་བ། དེ་ད་དེ་འདི་ཚོའི་ཁྱད་ཆོས་དེ་བློའི་སྒོ་ནས་ཟིལ་གྱིས་གནོན་པ་སྦྱར་མ་ཆོག་ག་རེ། ཁོ་རང་ཤེས་རབ་ཀྱི་སྟོབས་ཀྱིས་ལབ་དགོས་རེད་བ། ཤེས་རབ་ཀྱི་སྟོབས་ཀྱིས་ཟིལ་གྱིས་གནོན་འགྲོ་གི་འདུག་བ། སྟོང་པ་ཉིད་རྟོགས་སྟངས་དེ་ཉན་རང་གི་ཁོ་སྟོང་ཉིད་རྟོགས་རྟོགས་རྟོགས་ཀྱི་ཡོད་རེད་དེ། མདོར་བསྡུས་པའི་ཚུལ་གྱིས་རྟོགས་པ་དང་། ཟབ་དོན་ལ་བློ་གྲོས་ཁོ་ཧ་ཅང་རྒྱས་པོ་མ་ཡིན་པ་བྱས་ནས་རེད་བ། ཁོ་དམན་པ་འདྲ་བོ་ཅིག་བྱས། བྱང་ཆུབ་སེམས་དཔའི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དཔྱད་པ་བྱེད་དུས་ཙམ་པ་ནི། མེ་དང་མ་བསྲུབས་ན་ཡེ་ཤེས་ཀྱི་མེ་ཤུགས་ཆེན་པོ་འབར་ཡོད་རེད་བ། མེ་ཚ་ཡོད་རེད་ད། མེ་ཚ་བ། དེ་ལ་ནས་ས་རེད་ད། མེ་ཚ་ཡོད་རེད་བ། ཚ་ལོས་འདུག་བ་ཟེར་ན་ཁོ་གཉིས། མེ་ཚ་ཡོད་ན་འདི་གིས་ནི་བུད་ཤིང་མང་བསད་ཐུབ་ཀྱི་རེད་རེད་བ། ཁོ་མེ་ཚ་བོ་ཞེ་དྲག་མེད་ན་བུད་ཤིང་འདི་རློན་པ་རིགས་དེ་ཚོ་བསད་ཐུབ་ཀྱི་མ་རེད། མེ་ཚ་བོ་ཚ་བོ་ཡོད་ན་བུད་ཤིང་རློན་པ་དེ་ཚོ་ཚིག་འགྲོ་གི་འདུག་ཡིན་གཅིག་མིན་གཉིས་ཨ་ནི་བློའི་སྒོ་ནས་ཟིལ་གྱིས་གནོན་པ་ཟེར་དེ་ལས། སྟོང་པ་ཉིད་ལ་མངོན་སུམ་དུ་འཇུག་ལྡང་གཉིས་ཀ་བྱེད་པ་ལ་དེ་སྦྱར་དགོས་ཏེ། དེ་སྦྱར་ན་གནད་འགག་ག་རེ་ཡོད་རེད་བ། གཅིག་རེད་བ། གཉིས་ནས་ཨ་ནི་དེ་ག་རེ་ཟ། སྟོང་པ་ཉིད་ལ་མངོན་སུམ་དུ་འཇུག་ལྡང་གཉིས་ཀ་བྱེད་པ་དེ་མི་དགེ་ས་དྲུག་པ་མན་ཆད་ལ་མི་འདུག་བ་རེད་བ། མི་འདུག་བ། དེ་ཚོའི་ཟིལ་གྱིས་གནོན་པ་སྦྱར་དགོས་ཤེས་ཀྱི་རེད་བ། སྦྱར་གི་མི་འདུག་བ་ཟེར་བ། ཡུལ་ཤེས་པའི་ཕྱེ་བས་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ། ང་ཚོའི་མི་དགེ་ག་རེ་ཟ་ཕར་ཕྱིན་ནང་ལས། ཐེག་ཆེན་གྱི་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་ཆོས་ལྔའི་སྒོ་ནས་ཁྱད་པར་འཕགས་ཡ་ཅིག་བཤད་ཀྱི་ཡོད་པ། རྣམ་པའི་སྒོ་ནས་ཁྱད་པར་འཕགས་སྟངས་བཤད་དུས་ཙམ་ག་རེ་བཤད་རེད། ཐེག་ཆེན་སྦྱོར་ལམ་གྱི་སྟོང་པ་ཉིད་རིགས་པ་འདི་འདྲ་མཐའ་ཡས་སྒོ་ནས་རྟོགས་དགོས་རེད་ཟེར་བ། འདི་སྦྱར་བ། ཨ་ལ་ཡ། དེ་དམིགས་པའི་སྒོ་ནས་ཁྱད་པར་དུ་འཕགས་པ་དེ། ཐེག་ཆེན་སྦྱོར་ལམ་གྱི་བི་གའི་ཁོ་ཆོས་ཐམས་ཅད་ལ་དམིགས་སྟངས་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དམིགས་ཀྱི་རེད་ཟེར་རེད་གསུངས་རེད་པས། རྟོགས་པ་དང་གཉིས་ཀ་ལ་སྦྱར་ཡིན་ས་རེད་པ། ཁོ་རང་ཤེས་རབ་རྣོ་བ་དང་དབང་པོ་རྣོ་བའི་ཆ་ནས་ཁོ་རང་གི་ཟིལ་གྱིས་གནོན་ཡ་ཅིག་ཡོད་ཆོག་གི་རེད་བ། བློ་གྲོས་ཀྱི་སྟོབས། ད་ང་ཚོ་དེ་བློའི་སྒོ་ནས་ཟིལ་གྱིས་གནོན་ཤེས་པའི་བློ་དེ་བློ་གྲོས་ལ་ཕར་སྦྱར་དགོས་ད། བློ་གྲོས། ཤེས་རབ་ལ་ཕར་གོ་དགོས་ད་རེད་བ། བློ་གྲོས། འོ་དེ་དཔྱད་པ་བྱེད་ད། དེ་ནས་ག་བ་དོ། བྱང་སེམས་རང་གི་ཡུལ་འགོག་པ་ཡང་དག་པའི་མཐའ་ཞེས་པའི་ཆའོ། ད་དེ་ནས་ཚུར་རྩོད་པ་ཡོད་རེད་ད། དོན་འདི་ལ་ཁ་ཅིག་ད་བློའི་སྒོ་ནས་ཟིལ་གྱིས་གནོན་ཚུལ། གནོན་ཚུལ་ལ་ཡིན་ལུགས་དགག་པ་འདྲ་བོ་དེ་ལ་ཡོང་གི་ཡོད་རེད་ད། དོན་འདི་ལ་ཁ་ཅིག་དྲུག་པ་མན་ཆད་དང་བདུན་པའི་ཡེ་ཤེས་ཀྱི་ངོ་བོ་ལ་ཁྱད་པར་མེད་ཀྱང་། ད་ག་རེ་རེད། དྲུག་པ་མན་ཆད་ཀྱི་བློའི་སྒོ་ནས་ཟིལ་གྱིས་གནོན་མི་འདུག་དྲུག་པ་བདུན་པ་ནས་གནོན་ནུས་ཡ་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ན། ཡེ་ཤེས་དང་པོ་རྣམས་ལ་ཤེས་སྒྲིབ་སྤོང་བའི་ནུས་པ་མེད་ལ། བདུན་པའི་ཡེ་ཤེས་ལ་ཤེས་སྒྲིབ་སྤོང་བའི་ནུས་པ་ཡོད་པས་བློའི་སྒོ་ནས་ཟིལ་གྱིས་གནོན་མི་ནུས་ཡོད་དོ་ཞེས་པ་དང་། ཁ་ཅིག་དང་པོ་དེ་བྱས་རེད་བ། ཡང་བདུན་པ་ནས་ཏིང་འཛིན་ལ་ཐོད་རྒལ་དུ་འཇུག་ནུས་པས་ཞེས་པ་དང་། ཐོད་རྒལ་གྱི་ཏིང་ངེ་འཛིན་ལ་སྙོམས་པར་འཇུག་ནུས་མི་ནུས་བྱས་ནས་ཅིག་བཞག་རེད་བ། ཁ་ཅིག་གཉིས་པ་དེ་གི། ཞེས་པ་དང་། ཡང་ཁ་ཅིག་གསུམ་པ་ག་རེ་ཟེར་གྱི་འདུག་བདུན་པའི་ཡེ་ཤེས་དེ། བདུན་པའི་ཡེ་ཤེས་དེ། ཕྱིར་མི་ལྡོག་པའི་ས་བརྒྱད་པ་ལ། ས་བརྒྱད་པ་ལ་མངོན་དུ་ཕྱོགས་པའི་ཕྱིར། མངོན་དུ་ཕྱོགས་པའི་ཡེ་ཤེས་སུ་འདུག་པས། བློས་ཟིལ་གྱིས་གནོན་ནོ་ཞེས་ཟེར་རོ། ཁ་ཅིག་གསུམ་འདྲ་བོ་ཞིག་བཞག་འདུག་དེ་ཡི་དང་པོ་ནི་མི་རིགས་ཏེ། ལུགས་འདི་ནི་གང་ཟག་གི་བདེན་འཛིན། ག་རེ་ཟ། ལུགས་འདི་ནི་གང་ཟག་བདེན་འཛིན་ཐམས་ཅད། གང་ཟག་བདེན་འཛིན་ཐམས་ཅད། ཉོན་མོངས་ཅན་གྱི་མ་རིག་པ་བཞེད་ལ་གསུངས་བཞག་རེད་བ། ད་ག་རེད། གང་ཟག་བདེན་པར་འཛིན་པའི། དམིགས་པ་གང་ཟག་ལ་དམིགས་ནས་དེ་བདེན་པར་འཛིན་པའི་བདེན་འཛིན་གང་ཡིན་ཐམས་ཅད་ནི་ཉོན་མོངས་ཅན་གྱི་མ་རིག་པ་བཤད་བཞག་ཡོད་རེད་ཟེར་བ། ད་ཚུར་ད་རྡོག་རྡོག་བྱས་ན་ག་རེ། ཚུར་རྡོག་རྡོག་བྱས་ན། བདེན་འཛིན་ཐམས་ཅད་ཉོན་མོངས་ཅན་གྱི་མ་རིག་པ་རེད་གསུང་དགོས་རེད་ད། རེད་བ། བདེན་འཛིན་ཐམས་ཅད་ནི་ཉོན་སྒྲིབ་རེད་གསུང་དགོས་རེད་བ། ཉོན་མོངས་པའི་སྒྲིབ་པ་རེད། ཤེས་སྒྲིབ་ནང་ལ་བཞག་གི་མ་རེད་ཟེར་བ། མ་རིག་པ་བཞེད་ལ། དེ་སླར་མི་སྐྱེ་བའི་ཚུལ་གྱིས་སྤོང་བ་ལ་དེ་དག་གི་ས་བོན་ཟད་དགོས་ཤིང་། སྤངས་པ་དེ་ཡང་དགྲ་བཅོམ་པ་གཉིས་དང་ཡང་ཐུན་མོང་བ་ཡིན་པས། འོ་དུ་ཟེར་བ། སྤངས་པ་དེ་ཡང་དགྲ་བཅོམ་པ་གཉིས་དང་ཡང་ཐུན་མོང་བ་ཡིན་པས། བདེན་འཛིན་གྱི་ས་བོན་སྤོང་བ་ནི་ཤེས་སྒྲིབ་སྤོང་བ་མིན་ནོ། ད་ཁ་ཅིག་དང་པོ་དེ་གིས་ཤེས་སྒྲིབ་སྤོང་མི་སྤོང་གི་ནུས་པ་ཟེར་ཁྱོད་རང་བདེན་འཛིན་གྱི་ས་བོན་སྤོང་ཡག་གི་ནུས་པ་ཡོད་པ་དེ་ལ་བསམ་བཏང་གི་ཡོད་ན་ནི། བདེན་འཛིན་གྱི་ཤེས་སྒྲིབ་སྤངས་པའི་ནུས་པ་ཡོད་པ་དེ། བདེན་འཛིན་གྱི་ས་བོན་སྤངས་པའི་ནུས་པ་དེ་ཙམ་ཞིག་ཤེས་སྒྲིབ་སྤོང་བའི་ནུས་པ། ཤེས་སྒྲིབ་སྤོང་བྱེད་ཀྱི་ནུས་པ་ཡོད་པ་ལ་འགྲོ་གི་མ་རེད། ཤེས་སྒྲིབ་སྤོང་བ་ལ་བཞག་གི་མ་རེད། འོ་དེ། བདེན་འཛིན་གྱི་ས་བོན་སྤོང་བ་ནི་ཤེས་སྒྲིབ་སྤོང་བ་མིན་ནོ། ད་ག་རེ་སྤོང་དགོས་རེད། ཤེས་སྒྲིབ་སྤོང་ན་ག་རེ་གི་གཉེན་པོ་བྱེད་དགོས་རེད། ས་བོན་དེ་ལས་གཞན་པའི་བག་ཆགས་ཀྱི་སྒྲིབ་པ་ཤེས་སྒྲིབ་ཏུ་འཇོག་པ་ནི་ས་བརྒྱད་པ་མ་ཐོབ་བར་དུ་སྤོང་བ་མིན་པའི་ཕྱིར་རོ། ད་སྔོན་ལ་ཉོན་མོངས་མངོན་གྱུར་བ་དང་དེའི་ས་བོན། སླར་ནི་ཉོན་མོངས་མངོན་གྱུར་བ་ཚུར་ཉེར་ལེན་བྱས་ནས་ཚུར་སྐྱེ་ཡོང་མཁན་གྱི་ས་བོན་གཉིས་དེ་གཙང་མ་མ་བཟོས་པར། ས་བོན་དང་ཉོན་མོངས་མངོན་གྱུར་བ་དེ་གཉིས་ལས་གཞན་པའི་གོམས་ཆ་དེ་གཉེན་པོ་བྱེད་ཐུབ་མ་རེད་ཟེར་ད། རེད་བ། དེ་ཡིན་དུས་ཐལ་འགྱུར་ལུགས་ལ་ཤེས་སྒྲིབ་སྤོང་ཡག་གི་འགོ་དེ་ས་བརྒྱད་པ་ནས་རྩོམ་གྱི་འདུག་མ་དག་ས་བདུན་གྱི་གནས་སྐབས་སུ་ཉོན་སྒྲིབ་རྐྱང་པའི་དངོས་གཉེན་བྱེད་དགོས་རེད་མ་གཏོགས་ཤེས་སྒྲིབ་གང་གི་ཆ་གཉེན་པོ་བྱེད་དགོས་མ་རེད་བ། ད་རང་རྒྱུད་པའི་ལུགས་སྲོལ་ལ་ག་འདྲ་རེད། རང་རྒྱུད་པའི་ལུགས་སྲོལ་ལ་ཁོ་རང་རྨི་ལམ་སྔོན་མ་སོང་གི་བྱང་ཆུབ་སེམས་དཔའ་ཡིན་ན་དེ། ད་ལྟ་ཉོན་སྒྲིབ་ཀྱི་ཆ་སྒོམ་སྤང་སྐོར་དགུ་དང་ཤེས་སྒྲིབ་ཀྱི་ཆ་སྒོམ་སྤང་སྐོར་དགུ་དེ་ཚོ་ཐད་ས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 ོ་སྤང་འགྲོ་གི་ཡོད་རེད་བ། ཐད་ཀ་ཐད་ཀ་ཐད་ཀ་སྤང་འགྲོ་གི་ཡོད་རེད་བ། དེ་འདྲ་ཞིག་འགྲོ་གི་རེད་བ། དེ་རེད། ཨ་ནི་ས་བརྒྱད་པ་ནས། ས་བརྒྱད་པ་ནས་ཐལ་འགྱུར་ལུགས་ལ་ཉོན་སྒྲིབ་སྤངས་ཟེར་དགོས་རེད། རེད་བ། རྟགས་དེ་བ་ཀྱི་འགྲོ་ཚར་སོང་རེད་བ། ས་བརྒྱད་པ་ནས་ཉོན་སྒྲིབ་སྤངས་ཟེར་ཡ་ཅིག་དེ་ནས་ག་རེ་ཟ། དེ་ནས་ག་རེ་བཤད་དུ་ཡོད་ང་ཚོ། འོ་དེ། དེ་བྱེད་དུས་ད། ས་བརྒྱད་པ་མ་ཐོབ་བར་དུ་སྤོང་བ་མིན་པའི་ཕྱིར་རོ། དེས་ན་ལུགས་འདི་ལ་བདེན་འཛིན་ཤེས་སྒྲིབ་ཏུ་འཇོག་པའི་ལུགས་ཀྱིས་དེ་ལ་ཤེས་སྒྲིབ་ཆུང་འབྲིང་ཆེན་པོ་དགུར་བྱས་ནས་ས་གཉིས་པ་སོགས་སྒོམ་ལམ་སྐོར་དགུས་སྤོང་བའི་རྣམ་གཞག་ཁས་མི་ལེན་ཏེ་ད་དུང་འཆད་པར་འགྱུར་རོ། རེད་བ། ད་འདི་ནས་བྱས་ན་ང་ཚོ་ཐལ་འགྱུར་ལུགས་ལ་ཤེས་སྒྲིབ་སྐོར་དགུ་བཞག་མི་དགོས་འདྲ་པོ་ཆགས་པ་རེད་བ། ཤེས་སྒྲིབ་དེ་ལ་སྐོར་གསུམ་ཁོ་རང་ཆེན་པོ་འབྲིང་ཨ་ནི་ཆུང་ངུ་གསུམ་གསུམ་འདྲ་པོ་ཆ་བཞག་ན་འགྲིག་གི་འདྲ་པོ་ཆགས་པ་རེད། རེད་བ། དེ་ལ་ཡང་ཨ་ནི་ས་བརྒྱད་པ་དགུ་པ་10་པ་གསུམ་ལ་བགོ་བཤའ་རྒྱག་ཡ་རེད་བ། ཤེས་སྒྲིབ་ཆུང་ངུ་དེ་ལ་ཁོ་རང་ཕྲ་རགས་གཉིས་འདྲ་བོ་ཅིག་ཕྱེ་ན་འགྲིག་གི་རེད་ད། རགས་པ་དེ་ས་བཅུ་ཐོག་མའི་བར་ཆད་མེད་ལམ་དེ་གི་དངོས་གཉེན་བྱེད། དེ་ཕྲ་མོ་དེ་རྒྱུན་མཐའ་བར་ཆད་མེད་ལམ་དངོས་གཉེན་བྱེད་འགྲོ་གི་རེད་བ། ད་འདི་གིས་ག་རེ་གསུངས་པ་རེད་ཟེར་ན། ཡི་གེ་འདི་གིས་ག་རེ་ཟེར་སོང་། བདུན་པའི་ཡེ་ཤེས་ལ་ཤེས་སྒྲིབ་སྤོང་ཡག་ནུས་པ་ཡོད་ལབ་དེ་འགྲིག་ཡོད་མ་རེད་བ། འོ་ད་དེ་རེད། ས་བདུན་པའི་ཡེ་ཤེས་ལ་ཉོན་སྒྲིབ་སྤོང་ཡག་གི་ནུས་པ་ཡོད་རེད་མ་གཏོགས་ཤེས་སྒྲིབ་སྤོང་ཡག་གི་ནུས་པ་མེད་པ་རེད་རེད་བ། འོ་དེ་རེད། འདི་ལ་གསལ་བཤད་བྱས། འདི་མི་འཐད་པ་དེ་ག་རེ་ཟ། མི་འཐད་པར་སྒྲུབ། ད་དུང་འཆད་པར་འགྱུར་རོ་བྱས་ཡ། དེ་ན། ད་རྟགས་དེ་ལས། གང་ཟག་བདེན་འཛིན་ཐམས་ཅད་ཉོན་མོངས་ཅན་གྱི་མ་རིག་པ་བཞི་ལ་གསུངས་འདུག་བ། རེད་བ། ད་གང་ཟག་བདེན་པར་འཛིན་པའི་བདེན་འཛིན། གང་ཟག་བདེན་པར་འཛིན་པའི་བདེན་འཛིན་ཡིན་ན་ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ་ཐལ། ཁྱབ། གང་ཟག་བདེན་པར་འཛིན་པའི་འཇིག་ལྟ་ཆོས་ཅན་ཟེར་གྱི་རེད་བ། གང་ཟག་བདེན་པར་འཛིན་པའི་འཇིག་ལྟ་ཆོས་ཅན་ཉོན་མོངས་ཅན་གྱི་མ་རིག་པ་ཡིན་པར་ཐལ། ཡིན། ཨ་ནི་གང་ཟག་བདེན་པར་འཛིན་པའི་གཙོ་སེམས་ཅིག་ཡོད་རེད་བ། གང་ཟག་བདེན་པར་འཛིན་པའི་གཙོ་སེམས་དེ་ཆོས་ཅན་ཉོན་མོངས་ཅན་གྱི་མ་རིག་པ་ཡིན་པར་ཐལ། ཡིན། ཉོན་མོངས་ཅན་གྱི་མ་རིག་པ་ཡིན་ན་སེམས་བྱུང་ཡིན་མི་དགོས་པར་ཐལ་ཟེར་ན། ལ། ཁྱོད་ཚོ་ཆོས་ར་ན་རྩོད་པ་ག་བ་སླེབས་ཀྱི་འདུག་ད། ལ། ལ། འདི་བ་ལས། ད་མ་རྩོད་འགྲོ་ན་ཡག་གི་རུང་། མགོ་དུ་བ་ཞེ་དྲག་བསྡད་བསྡད་ཡོད་མ་རེད། ང་འདི་ཚོ་ང་ཚོ་ན་ཅི་ལོང་གྲོང་བསྡད་ཀྱི་རེད་ད། དེ་དང་པོ་ནས་མི་རིགས་ཏེ། ལུགས་འདི་ནི་གང་ཟག་བདེན་འཛིན་ཐམས་ཅད་ཉོན་མོངས་ཅན་གྱི་མ་རིག་པ་བཞེད་ལ་ཟེར་བ། ཨ་ནི་འཇིག་ལྟ་དང་། འཇིག་ལྟ་དང་ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་གཉིས་མཚུངས་ལྡན་འགྲོ་གི་མ་རེད་པས་རྟགས་གསལ་བཏང་དགོས་རེད་བ། རེད་བ། མཚུངས་ལྡན་འགྲོ་གི་རེད་བ། ཨ་ནི་བདེན་པར་འཛིན་པའི་གཙོ་སེམས་དེ་དང་ཉོན་མོངས་ཅན་གྱི་མ་རིག་པ་མཚུངས་ལྡན་འགྲོ་གི་རེད་བ། དེ་འགྲོ་གི་ཡོད་དུས་ཨ་ནི། ག་རེ་ཟ། གཙོ་སེམས་ཁོ་རང་ཉོན་མོངས་ཅན་གྱི་མ་རིག་པ་ག་ནས་ག་པར་ཆགས་ཀྱི་རེད། སེམས་བྱུང་མ་རིག་པ་ཡིན་ན་དེ་དང་མཚུངས་ལྡན་གྱི་སེམས་བྱུང་མ་རིག་པ་མེད་པས་ཁྱབ་དགོས་རེད་གོ་སོང་། ཤེས་རབ་ཡིན་ན་དེ་དང་མཚུངས་ལྡན་གྱི་ཤེས་རབ་མེད་པས་ཁྱབ། འདུན་པ་ཡིན་ན་དེ་དང་མཚུངས་ལྡན་གྱི་འདུན་པ་མེད་པས་ཁྱབ་སོང་ལབ་དགོས་རེད། ད་སེམས་བྱུང་རྫས་རེ་རེ་ཁོ་ན་མཚུངས་ཟེར་ཡ་དེ་ང་ཚོ་གཙོ་སེམས་གཅིག་གི་འཁོར་ལ་ཤེས་རབ་རྫས་གཅིག་མ་གཏོགས་རོ། ཤེས་རབ་དེ་འདྲ་པའི་རྫས་ལོགས་ཀ་གཉིས་ཡོང་ཆོག་གི་ཡོད་མ་རེད་ད། ཤེས་རབ་རྫས་ལོགས་ཀ་གཉིས་ཡོང་བ་ལ་དེ་མཚུངས་པ་ལྡན་ས་གི་གཙོ་སེམས་རྫས་ཐ་དད་པ་གཉིས་ཡོད་དགོས་ཀྱི་ཡོད་རེད། དེ་འདྲ་ཡོད་ན་དེ་ནི་ཁོ་གཉིས་རྫས་མི་མཚུངས་ཀྱི་ཆགས་ཡོང་གི་ཡོད་རེད་བ། གང་ཟག་བདེན་པར་འཛིན་པའི་འཇིག་ལྟ་ཆོས་ཅན། ཁྱོད་ཉོན་མོངས་ཅན་གྱི་མ་རིག་པ་མ་ཡིན་པར་ཐལ། ཁྱོད་ཉོན་མོངས་ཅན་གྱི་མ་རིག་པ་དང་མཚུངས་ལྡན་ཡིན་པའི་ཕྱིར། ཁྱོད་དང་མཚུངས་ལྡན་གྱི་ཉོན་མོངས་ཅན་གྱི་མ་རིག་པ་ཡོད་པའི་ཕྱིར། ཡོད་དེ་ཡོད། རྨོངས་དང་བག་མེད་ལེ་ལོ་དང་། མ་དད་པ་དང་རྨུགས་དང་རྒོད། ཉོན་མོངས་ཅན་ལ་རྟག་ཏུ་འབྱུང་། ཉོན་མོངས་ཆེན་པོའི་ས་མང་གི་སེམས་བྱུང་དྲུག་ཡོད་རེད་བ། དྲུག་དེ་ཉོན་མོངས་ཅན་གྱི་སེམས་ཐམས་ཅད་ཁོ་ལ་ཡོང་གི་རེད་ཟེར་ལབ་གི་འདུག་བ། བྱེ་བྲག་སྨྲ་བ་གིས། དེ་ཁོ་རང་ང་ཚོ་ཕར་ཕྱིན་ན་ད་ག་རང་ཁས་ལེན་གི་རེད། རེད་བ། ད་དེ་འདྲ་ཐལ་འགྱུར་ལུགས་ལ་ཁས་མི་ལེན་ཟེར་ལབ་དགོས་རེད་དེ་འདྲ། ཐུན་མོང་མ་ཡིན་པ་ཡོད་ཟེར་གང་ག་བརྗེ་པོ་རྒྱག་ཨེ་མེད། ལ། ཚང་མ་བརྗེ་པོ་རྒྱག་ཤག་རེད་པས་ཟེར་ན། ད་འོ་དེ་ལས་ཤེས་སྒྲིབ་ཆུང་འབྲིང་ཆེན་པོ། ཤེས་སྒྲིབ་ནི་ཆུང་འབྲིང་ཆེན་པོ་སྐོར་དགུ་བྱས་ནས་རེད་བ། སྐོར་དགུ་བྱས་ནས་ས་གཉིས་པ་སོགས་སྒོམ་ལམ་དགུ་སྤོང་བའི་རྣམ་གཞག་ཁས་མི་ལེན། འདི་ཁོ་རང་གར་ས། གོམས་ཆ་དེ་ཐ་མ་ཐ་མ་ལྷག་དེ་གི་ཟེར་དེ་སྔོན་ལ་གོ་རྒྱུ་འདུག་བ་རེད་བ། ཁོ་གོམས་ཆ་དེ་འདི་ལ་དངོས་གཉེན་བྱེད་ཡ་ལས་ཁོ་རང་སྔོན་ལ་ཉོན་སྒྲིབ་མངོན་གྱུར་བ་དེ་ཚོ་ཕར་ས་བོན་དང་བཅས་པ་སྤངས་ཚར་དགོས་རེད་མ་གཏོགས་རེད་བ། ཡོང་གི་མ་རེད། ད་དེ་འདི་ལ་གཉེན་པོ་ཁོ་རང་བསྟེན་ཐུབ་ཀྱི་མ་རེད། འོ་དེ། གོམས་ཆ་དེ་ལ་ཁོ་རང་རིགས་གཅིག་རྐང་འཛིན་འདྲ་པོ་བྱས་ནས་གཉེན་པོ་བསྟེན་དགོས་འདྲ་པོ་ཆགས་བསྡད་འདུག་བ། ད་ང་ཚོ་འགོག་པ་དང་བཟོད་པའི་རྫོགས་ས་གི་མི་གི་ཅིག་ཡོད་རེད་བ། གར་ས། སྒོ་དེ་འདྲ་པོ་ཡོད་རེད་བ། རྡོ་བཟོས་བྱས་ནས་སྒོ་པ་རྡུང་ས་སྣོད་ཅིག་ཡོད་རེད་བ། ད་དེ་ཁོ་ཕ་རྒྱུད་བུ་རྒྱུད་ནས་དེ་ན་སྒོ་པ་རྡུང་། སྒོ་པ་རྡུང་། སྒོ་པ་རྡུང་། སྒོ་པ་རྡུང་ན། ད་དེ་མདའ་མདའ་ཆུ་ལ་སྦངས་ནས་མདའ་མང་པོ་འཕྲོས་ན་ཡང་ཁོ་སྒོ་པ་དྲི་མ་ཏོག་ཙམ་བསྡད་བསྡད་ཡོད་རེད་ན་ད། ཅིག་ཅིག་དྲི་མ་སྣུམ་དེ་ཏོག་ཙམ་དེ་ན་སྒོ་དྲི་ལྷག་བསྡད་ཡོད་རེད་བ། ཅིག་སྒོ་པ་གི་ཅིག་ག་རེ་རེད་ད། ཤུལ་འདྲ་བོ་ཅིག་ད། སྒོ་པ་རྡུང་པའི་རྡུང་ཤུལ་ཟེར་ནས་མི་འདུག་ད་དེ་ན་སྒོ་པ་མང་པོ་ཕ་རྒྱུད་བུ་རྒྱུད་འདི་མང་པོ་རྡུང་། ང་ཚོ་བོད་དུ་བ་ན་ཧ་ལམ་དུ་ཞེ་དྲག་དཀྲུག་གོ་མ་རེད་ད། དེར་རྡུང་དེ་རོ། གནམ་གྲང་མོ་ལ་ཁོ་དཀྲུག་གོ་མི་འདུག་དེ་ཅིག་རྡུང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 ་ད་དེ་དེ་ནང་བཞིན་ཆགས་འགྲོ་ཡིན་ས་རེད་ང་ཚོ། ཤེས་རྒྱུད་དེ་བདེན་པ་འཛིན་བདེན་པ་འཛིན་འཛིན་ཟེར་ཐོག་མ་མེད་པ་ནས་བདེན་པ་འཛིན་བདེན་པ་ཞེན་བདེན། འཁྲུལ་སྣང་བདེན་པར་ཞེན་བདེན་པ་ཞེན་བདེན་པ་ཞེན་ཤེས་རྒྱུད་དེ་ཁོ། དེ་ལ་ཡ་དོ་ཕོག་རེ་བ་ཅིག་ཕྱིན། གོམས་ཆ་ཅིག་ལྷག་གོམས་ཆ་དེ་བསགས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 ་ནས་ཁོ་པས་དེ་བྱས་ནས། ད་དེ་སྔོན་གྱི་དེ་ང་ཚོ་ད་ཅི་དེ་འགོག་པ་དེ་ཁོ་དྲི་མ་ཅི་ཡང་མེད་ཡ་ད་ཕྲ་མོ་ཚུན་ཆད་མེད་པ་བཟོ་ཡ་ལས་འགོག་སྒྲིབ་དེ་མེད་པ་བཟོ་ཡ་ལས་ད་རེད་བ། སྔོན་ལ་ཁོ་རགས་པ་དེ་ཕར་གཙང་མ་ཁོ་པས་ལོ་དང་ཟླ་བ་བྱས་ནས་མར་གཙང་མ་རེ་བཟོས་ནས་མ་གཏོགས་བཟོ་མི་ཐུབ་ཡིན་ས་རེད་ད། ཁོ་ཕ་གིའི་རྡོ་དེ་གི་སྒོ་དེ་གི་རྡུལ་ཕྲན། སྒོ་དེ་གི་རྡུལ་ཕྲན་ནང་རྡུལ་ཕྲན་ཚོའི་ནང་ལ་ཁོ་ཕར་དྲི་མ་དེ་སིམ་འགྲོ་དགོས་ཟེར་ད། རེད་བ། ང་ཚོ་ས་རིས་ཀྱི་རྫས་དེ་ཚོ་ནང་ལ་ཕར་ཅིག་གོམས་ཆ་དེ་སིམ་འདེབས་བཟོ་རུ་ཅིག་ཁོ་སིམ་འགྲོ་བཟོ་རུ་ཅིག་རེད་བ། ད་དེ་སྤང་ཁག་པོ་ཡོད་རེད་ད་བྱས་པ་རེད་བ། ད་དེ་གོ་རྒྱུ་འདུག་བ་རེད་བ། དེ་ང་ཚོ་འདིར་ག་རེ་བྱས་ནས་འདི་འདྲ་གསུང་དགོས་ན་དེ་ཏོག་ཙམ་གོ་བ་ཆགས་དགོས་འདུག་བ། ཉོན་སྒྲིབ་སྤངས་ཚར་ནས་མ་གཏོགས་ཤེས་སྒྲིབ་སྤང་བ་ལ་འགོ་རྩོམ་གི་མ་རེད། ཤེས་སྒྲིབ་སྤང་ཐུབ་གི་མ་རེད་ཟེར་ནས་གསུང་གི་འདུག་བ། དེས་ན་ཐོས་པ་དང་འདྲིས་པ་བྱེད། ད་འདི་གི་ལུགས་དང་པོ་དེ་འགྲིག་སོང་བ། ད་ལུགས་གཉིས་པ་ཡང་མི་རིགས་ཏེ། ཐོད་རྒལ་ཤེས་པ་ལ་ནི་བརྡ་རྙིང་ལས། མནལ་ཤེས་ཞེས་ཀྱང་འབྱུང་བས། ད་དོན་དག་གསལ་པོ་བཟོས་ཀྱི་ན་ག་རེ་རེད། རིམ་པ་འཆོལ་བ་ལ་ཟེར་གྱི་རེད་ཟེར་བ། འོ་དེ། རིམ་པ་འཆོལ་བ་ལ་ཟེར་ཞིང་། འདིར་དེའི་སྒོ་ནས་ཏིང་ངེ་འཛིན་ལ་འཇུག་པ། དྲུག་པ་མན་ཆད་ལ་མེད་ཅིང་བདུན་པ་ནས་ཡོད་པ་ལ་ཁྱད་གཞི་གང་ཡང་ཡོད་མ་རེད། ས་དང་པོ་ནས་ང་ཚོ་འདི་ཐོད་རྒལ་སྙོམས་འཇུག་ཏིང་ངེ་འཛིན་ལ་སྙོམས་པར་འཇུག་ཐུབ་ཀྱི་ཡོད་བ། ཕར་ཕྱིན་ན་ཡོད་བ། ཏིང་ངེ་འཛིན་ལ་རྩལ་སྦྱང་ཡ་དེ། ཁོ་རང་ཡར་སོང་མར་སོང་ལ་ཡ་ང་ཚོ་འགོག་པ་སྤེལ་ཡ་དང་འདོད་སེམས་སྤེལ་ནས་སྙོམས་པར་འཇུག་ཡ་དེ་ས་དང་པོ་ནས་ཡོད་རེད་བ། འོ་དེ་རེད། འདི་ལ་ཁྱད་མི་འདུག་ཟེར་བ། དེ་རྒྱུ་མཚན་འགྲོ་གི་མི་འདུག་ད་གསུམ་པ་ཡང་མི་རིགས་ཏེ། ད་གསུམ་པ་དེ་བསྒྲུབ་བྱ་མ་རེད་པས། དེ་ལ་ནི་དྲུག་པ་མན་ཆད་དང་བདུན་པ་ལ་རྟོག་པས་ཟིལ་གྱིས་གནོན་མི་ནུས་ཀྱི་རྒྱུ་མཚན་ལ། ད་དུང་དོགས་པ་མ་ཆོད་པའི་རྩོད་གཞི་རྟགས་སུ་བཀོད་པ་དང་འདྲ་ཕྱིར་རོ་ཟེར་བ། ད་ས་བདུན་པ་ནི་ས་བདུན་པ་ཡིན་པའི་ཕྱིར་ལབ་འགྲོ་ཤར་ད། ས་བདུན་པ་ས་བརྒྱད་པའི་ཡེ་ཤེས་ཐོབ་པ་ལ་མངོན་དུ་ཕྱོགས་པ་ཡིན་པའི་ཕྱིར་ལབ་རེད་བ། དེ་དངོས་རྒྱུ་འབྲས་བུ་ཡིན་པའི་ཕྱིར་མདོ་དོན་བཤད་རེད་བ། ད་དུང་དོགས་པ་མ་ཆོད་པའི་རྩོད་གཞི་རྟགས་སུ་བཀོད་པ་དང་འདྲ་ཡི་ཕྱིར་རོ། རྩོད་གཞི་རྟགས་སུ་བཀོད་པ་དང་འདྲ་ཡི་ཕྱིར་རོ་བྱས། འགྲེལ་བཤད་ལས། ས་བདུན་པ། ཁོ་བོ་ལམ་ལ་འཇུག་པར་བྱའོ་སྙམ་པའི་རྣམ་རྟོག་ཡོད་པའི་རྩོལ་བ་དང་བཅས་ལ། འགྲེལ་བཤད་ལས་ས་བདུན་པར་ཁོ་བོ་ལམ་ལ་འཇུག་པར་བྱའོ་སྙམ་པའི་རྣམ་རྟོག་ཡོད་པའི་རྩོལ་བ་དང་བཅས་ལ། རྩོལ་བ་དང་བཅས་ལ་མདོ་ལ་སོགས་པའི་ཆོས་ཀྱི་མཚན་མ་མངོན་དུ་མི་བྱེད་པའི་མཚན་མ་མེད་པའི་ལམ་ཐོབ་ཅིང་། མདོ་ལ་སོགས་པའི་ཆོས་མཚན་མ་མངོན་དུ་མི་བྱེད་པ་ཟེར་བ་དེ་ད་ལྟ་ཕར་ཕྱིན་སྐབས་སུ་ང་ཚོ་མདོ་སྡེ་རྒྱན་དང་དེ་ཚོ་ནང་ལས་ཡོང་གི་ཡོད་ས་ཡོད་རེད་བ། འདི་ཧ་གོ་གི་མི་འདུག་བློ་ལ་ཤར་ཁག་པོ་འདུག་མདོ་ལ་སོགས་པའི་ཆོས་ཀྱི་མཚན་མ་མངོན་དུ་མི་བྱེད་པའི་མཚན་མ་མེད་པའི་ལམ་ཐོབ་ཅིང་དྲུག་པ་མན་ཆད་དང་ཉན་རང་རྣམས་ལ་མཚན་མེད་དེ་མེད་པས་བློས་ཟིལ་གྱིས་གནོན་པར་གསུངས་ཀྱང་། འདི་ལ་དེ་ཁོ་ན་ཉིད་ཀྱི་རྟོགས་པའི་སྟེང་ནས་ཁྱད་པར་བཞག་དགོས་པར་སྣང་ངོ་། འོ་དེ། ད་གཞན་པ་མང་པོ་བཤད་ན་ཕན་ཐོགས་མི་འདུག་ཟེར་བ། ཁོ་སྟོང་ཉིད་རྟོགས་པའི་ཁོ་རང་། སྟོང་ཉིད་རྟོགས་པའི་ཁོ་རང་དེ་གང་ནས། སྟོང་པ་ཉིད་རྟོགས་པའི་ཁོ་རང་བློ་ཁོ་རང་གང་ནས་ཨ་ནི་དམིགས་བསལ་གྱི་ཁྱད་པར་གྱི་ཆོས་ཅིག་བཞག་དགོས་འདུག་མ་གཏོགས་ཡོན་ཏན་གཞན་པ་དེ་འདྲའི་ཐོབ་རེད་དེ་གི་རྩེ་ནས་གནོན་ཟེར་ན་འདྲ་རེད་བ། ད་སྐོར་ར་རྒྱབ་སྡོད་དགོས་ས་རེད། ཁོ་ཁ་ཐུག་དེ་གང་ལ་གོ་བ་ཆགས་ཡ་ད་བློ་ལ་ཤར་རྒྱུ་ཡོང་ས་མ་རེད་བ། དེ་ཡང་ག་རེ་ཟ། དེ་ནས། དེ་ཡང་དག་པའི་མཐའ་ཡི་དེ་ཁོ་ན་ཉིད་ལ་འཇུག་ལྡང་གི་སྒོ་ནས་ཡིན་ཏེ། དེ་ཡང་དག་པའི་མཐའ་དེ་ཁོ་ན་ཉིད་ལ་འཇུག་ལྡང་གི་སྒོ་ནས་ཡིན་ཏེ། ས་བདུན་པའི་སྐབས་སུ་འཆད་པ་ལྟར་སེམས་ཀྱི་སྐད་ཅིག་རེ་རེ་ལ་འགོག་པ་ཡང་དག་མཐའ་ལ་འཇུག་ལྡང་བྱེད་པ་ས་འདི་ནས་ནུས་ལ། ས་འོག་མ་མི་ནུས་པར་གསུངས་པ་ཡིན་ནོ། དེ་བདག་གི་བླ་མ་དམ་པ་གསུངས་པ་ལྟར་ལེགས་ཏེ། རྗེ་བཙུན་རེད་མདའ་བ་ཡིན་ས་རེད་མོ། དེ་བདག་གི་བླ་མ་དམ་པ་གསུངས་པ་ལྟར་ལེགས་ཏེ་མི་བསྐྱོད་དུ་སེམས་དང་དེ་ཁོ་ན་ཉིད་གཉིས་རོ་གཅིག་ཏུ་མ་སོང་བའི་སྟོང་ཉིད་ཀྱི་ཏིང་ངེ་འཛིན་ལ་དུས་ཐུང་ངུར་འཇུག་ལྡང་བྱེད་པ་མི་འགལ་ཡང་། ད་རོ་གཅིག་ཏུ་མ་སོང་ཟེར་ཏེ་གཉིས་སྣང་ནུབ་ཡོད་མ་རེད་གསུངས་གོ་ན་འགྲིག་གི་འདུག་བས། མི་བསྐྱོད་དུ་སེམས་དང་དེ་ཁོ་ན་ཉིད་གཉིས་ཁོ། དེ་གཉིས་སྣང་དང་བཅས་པའི་སྒོ་ནས་དེ་ལ་ཡང་སྙོམས་པར་འཇུག་གི་ཡོད་དུས་རོ་གཅིག་ཏུ་མ་སོང་བ་རེད། རོ་གཅིག་ཏུ་མ་སོང་བའི་སྟོང་ཉིད་ཀྱི་ཏིང་ངེ་འཛིན་ལ་དུས་ཐུང་ངུར་འཇུག་ལྡང་བྱེད་པ་མི་འགལ་ཡང་། སེམས་དང་དེ་ཁོ་ན་ཉིད་གཉིས་ཆུ་ལ་ཆུ་བཞག་པ་བཞིན་དུ་སོང་བའི་འཕགས་པའི་སྐབས་སུ་འཇུག་ལྡང་གི་ཚུལ་དེ་ཤིན་ཏུ་དཀའ་བའི་ཕྱིར་རོ། ད་འདི་ཚོ་ལུང་གཞི་བཞག་བྱས་ནས་འགྲོ་ན་མ་གཏོགས་རིགས་པ་བཏང་ནས་བཤད་ཐུབ་ཡ་དཀའ་ལས་ཁག་པོ་ཡིན་གྱི་རེད། དེ་ནས་ད། ད་ཚུར་རྡོག་རྡོག་བྱས་ན་ག་རེ་སོང་། བྱ་རྫོགས་ཀྱི་སྐད་ཅིག་མའི་ཐོག་མཐའ་གཅིག་ལ་ཡུམ་འགོག་པ་དེ་བཞིན་ཉིད་ལ་མངོན་སུམ་དུ་འཇུག་ལྡང་གཉིས་ཀ་བྱེད་ནུས་པ་དང་སྦྱར་ལྟར་བ། མངོན་སུམ་དུ་ནི་འཇུག་པ་དང་ལྡང་བ་གཉིས་ཀ་བྱེད་པའི་ནུས་པ་དེ་ཐོབ་སོང་ན། ཨ་ནི་བློ་གྲོས་ཀྱི་སྟོབས་ག་ལ་གང་འཚམ་རྫོགས་པ་རེད། དེའི་སྒོ་ནས་ཉན་རང་ཟིལ་གྱིས་གནོན་དགོས་རེད་ཟེར་གྱི་རེད་དོ། གལ་ཏེ་ས་དང་པོའི་ཡོན་ཏན་གྱི་སྐབས་སུ་ད་ཅི་ང་གཉིས་རྟགས་ལ་ཡ་དོགས་པ་བྱས་བསྡད་དེ་རེད། གལ་ཏེ་ས་དང་པོའི་ཡོན་ཏན་གྱི་སྐབས་སུ་ས་བདུན་པ་ཉན་རང་བློས་ཟིལ་གྱིས་གནོན་པར་འཆད་པ་འདི་སྐབས་ལ་མ་བབ་བོ་སྙམ་ན་སྐབས་འཆལ་བའི་སྐྱོན་མེད་དེ། འདིར་ས་དང་པོ་སོགས་ཀྱི་ག་རེ་རེད། འདིར་ས་དང་པོ་སོགས་ཀྱི་བཤད་པ་ནི། འདིར་ས་དང་པོ་སོགས་ཀྱི་བཤད་པ་ནི་མདོ་སྡེ་ས་བཅུ་པ་ལ་བརྟེན་ནས་འཆད་ལ། མདོ་དེར་ས་དང་པོ་ལ་གནས་པའི་ཉན་རང་རྣམས་ཀུན་རྫོབ་སེམས་བསྐྱེད་ཀྱིས་ཟིལ་གྱིས་གནོན་པ་དང་། དོན་དམ་སེམས་བསྐྱེད་ཀྱི་སྒོ་ནས་ཟིལ་གྱིས་མི་གནོན་པའི་ཁྱད་པར་ལེགས་པར་ཕྱེ་ནས་གསུངས་ལ། ཡིན་ས་རེད། དེའི་ཚེ་ས་གང་ནས་རྟོགས་པས་ཟིལ་གྱིས་གནོན་སྙམ་པའི་དོགས་པ་སྐྱེ་བ་བསལ་བའི་ཆེད་དུ་ས་བདུན་པ་ནས་རྟོགས་པས་ཟིལ་གྱིས་གནོན་པར་གསུངས་པ་དེ་ཉིད་གཞུང་འདིར་བཀོད་པ་ཡིན་པས། ཤིན་ཏུ་ཡང་བཀའ་ལ་བབ་པར་ཤེས་པར་བྱའོ། ད་དེ་མ་གཏོགས་ནི་ཕར་ཕྱོགས་ཉན་རང་གི་ག་རེ་ཟ། གཅིག་དེ། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་སྒྲུབ་ཡག་གི་ཆེད་དུ་མ་ཡིན་པའི་བཟོ་འདྲ་ཞིག་ད་ཡང་དེ། རེད་བ། ད་དེ་ཡང་ད་ཅི་ང་གཉིས་དོགས་པ་དེ་ག་རེ་ལ་ཟ་བསྡད་ཡོད་ཟེར་ན། ཁོ་རང་འགྲེལ་པའི་སྐབས་སུ་བཤད་ཡ་དེ་ལ་ཟ་བསྡད་ཡོད་བ། འགྲེལ་པའི་སྐབས་སུ་བཤད་ཡ་དེ་ལ་ཟ་བ་དེ་ལ་ས་བཅུ་པའི་མདོ་ལ་དེ་འདྲའི་ད་ག་རང་གསུངས་བཞག་ཡོད་གསུངས་རེད་བ། ད་ས་བཅུ་པའི་མདོ་ལ་གསུངས་པ་དེ་ལས་དོགས་པ་ད་ག་རང་ཟ་ཡོང་གི་རེད་ང་ཚོ། རེད་བ། ས་བཅུ་པའི་མདོའི་སྐབས་སུ་ཨ་ནི། ད་ལྟ་དེ་ག་རེ་ཟ། ས་དང་པོའི་ཡོན་ཏན་དེ། གཞན་རྒྱུད་སིལ་གྱིས་གནོན་པའི་ཡོན་ཏན་དེ་བཤད་དུས་ཙམ་པ་ནི་ཀུན་རྫོབ་བྱང་ཆུབ་སེམས་ཀྱི་སྒོ་ནས་སིལ་གྱིས་གནོན་པའི་ཡོན་ཏན་དེ་བཤད་དགོས་ཡ་མེད་མཁན་འདྲ་པོ་ཆགས་པ་རེད་ཟེར་བ། གང་ཡིན་ཟེར་ན་མི་དགེ་ཚོགས་ལམ་ནས་ཐོབ་ཚར་བ། བཤད་དགོས་ཀྱི་མི་འདུག་བ་ཟེར་བ། དེ་དོགས་པ་སླེབས་དགོས་རེད་བ། ད་དེ་བཤད་དགོས་རེད། བློའི་སྒོ་ནས་སིལ་གྱིས་གནོན་ཐུབ་ཀྱི་མ་རེད། དེ་སྒོ་ནས་སིལ་གྱིས་གནོན་པ་རེད་ལབ་ན། ད་ས་བཅུ་པའི་མདོ་དང་ཨ་ནི། ས་བཅུ་པའི་མདོ་དེ་ཚོ་གསུངས་དུས་ཨ་ནི། ད་ལྟ་དེ་ག་རེ་ཟ། རང་རྒྱུད་པའི་གྲུབ་མཐའ་ཁོ་རང་བྱུང་རྒྱུ་ཡིན་གྱི་རེད་ད། རེད་བ། ད་སློབ་དཔོན་ཟླ་བ་གྲགས་པས་འདི་གསུང་ཡ་དེ་ཁོ་རང་ས་བཅུ་པའི་མདོ་ལས་གསུངས་པ་ནང་བཞིན་བྱས་ནས་རེད་བ། ཚིག་རྐང་གསུམ་འདི་གསུངས་པ་ཡིན། ཚིག་རྐང་བཞི་ཤོ་ལོ་ཀ་གཅིག་འདི་ད་མ་གསུངས་རྒྱུ་རེད་དོ། ཤིན་ཏུ་ཡང་བཀའ་ལ་བབ་པར་ཤེས་པར་བྱའོ་ཅེས་ཡ། ད་དེ་བཞག་ཡ་ན།